ཨོ་ཡ། ཨ་ནི་དེ་ར། པ་དང་སྨུག་པ་འཁྲིགས་པ་ལབ་ར། སྤྲིན་དང་སྨུག་པ་གཉིས་ག་རེ་ཆེ་བ་ཡོད་རེད་ལབ་སོང་། ག་ལ་བས། འདི། སྤྲིན་པ་དང་ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན། སྤྲིན་པ་དང་ས་མ་བཏགས་སྨ་ཞབས་ཀྱུ་སྨུ་གི་གུ་སྨུག་སྨུག་པ་གཉིས་ག་རེ་ཆེ་བ་ཡོད་རེད། སྤྲིན་པ་ལབ་ན་གནམ་ལ་ཡོད་རེད། སྨུག་པ་ལབ་ན་ད། ང་ཚོ་ས་དང་ལམ་ཁ་དང་དེ་ཚོ་ཡིན་རྒྱུ་དེ་ལབ་ར། མ་ལས་དེ་ཚོ་ལ། ད་རང་དཔེ་ཡག་པོ། ཨོ་ཁེ། ད་ཁ་ང་ཚོ་འོ་དེ་འགྲོ་ཡིན་ད་སྟོན་ཁ་ལོ། སྟོན་ཁ་འགྲེལ་བཤད་རྒྱག་འོ། སོས། ཏིས་གོ་གཅིག་འགྲམ་ལས། གཅིག་འགྲམ་ལས་གཞས་མང་པོ་བཏང་འདུག་ཁྱོད་ཚོ་གོ་དེ་གཞས་གོ་དེ། ཁོ་ལ་གཞས་མ་བཏང་ལ་དེ་གཞས་མ་བཏང་ལ་དེ་ར་ང་ཚོ་ཚང་མ་གནས་ཤིག་འདུག་ར། ཨ་ནི་ད་འགྲིག་སོང་ད་འགྲིག་སོང་ཞེས་གོ་ཡ་མི་འདུག་ཡ་ཡ་ཨོ་ཁེ། ད་སྟོན་ཁ་ཟེར་ར། སྟོན་ཁ་ཟེར་དེ་ང་ཚོ་ནང་དུས་བཞི་ལོ་གཅིག་ལ་ནང་དུས་བཞི་ཡོད་རེད་ལ་ཡིན་པ་ར། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ཟེར་དེ་ནང་ནང་དུས་བཞི་གི་ནང་ནས་གཅིག་རེད་ཟེར་ར་སྟོན་ཁ་ལ་ཡ་དེ། ནང་དུས་བཞི་གི་ནང་ནས་གཅིག་རེད། ཨ་ནི་དེ་ཟླ་བ་ག་དུས་ནས་རེད་ཟེར་ན་ཕྱི་ཟླ་9་བ་ཕྱི་ཟླ་10་བ་ཕྱི་ཟླ་11་ཟེར་འདི་ར། September, October, November ཟེར་དེ་ག་རེ་རེད། སྟོན་ཁ་གི་དུས་ཚོད་ར། སྟོན་ཁ་གི་དུས་ཚོད་རེད། ཨ་ནི་སྟོན་ཁ་ནི་ཕྱི་ཟླ་9་པ་ནས་ཕྱི་ཟླ་11་གི་བར་ཡིན་ཟེར་ར། ཨ་ནི་སྟོན་ཁ་གི་དུས་ཚོད་སྟོན་ཁ་ཟེར་དེ་ག་འདྲ་རེད་ཟེར་ན་སྟོན་ཁ་གནམ་གཤིས་གྲང་མོ་ཡོད་ར། གྲང་རླུང་འུར་འུར་ལྡང་ལ་ར། སྟོན་ཁ་གི་དུས་ཚོད་ལ་རླུང་གྲང་མོ་རླུང་དགུན་ཁ་ཆགས་ཡ་དེ་ག་དུས་ནས་འགོ་བཙུགས་རེད་ཟེར་ན། རླུང་གྲང་མོ་རྒྱག་ལ་སོགས་པ་དང་གནམ་གཤིས་གྲང་མོ་ཆགས་ཡ་ཨ་ནི་གངས་འབབ་ཡ་དེ་ཚོ་འགོ་བཙུགས་ར། གྲང་རླུང་འུར་འུར་ལྡང་འུར་འུར་ལྡང་ཟེར་ནས་ག་ལ་རེད་ཟེར་ན་རླུང་ཁོ་རང་རྒྱག་སྟངས་ཀྱི་རླུང་གི་སྒྲ་ཞིག་འདུག་ར། དེ་ལ་ར། རླུང་བུ་འུར་འུར་ལྡང་ཟེར་ར། རླུང་འུར་འུར་ལྡང་། ཧ་གོ་སོང་། ཡ་ཡ། ཨ་ནི་ལྡང་བ་ལ་ནི་ཁ་སང་ངས་གང་ལ་འགྲེལ་བཤད་རྒྱག་ཡིན་པ། ལྡང་བ་ལ་ནི་ག་ལ་རེད། རླུང་བུ་རྒྱག་པ། རླུང་བུ་སླེབས་པ་ར། རླུང་རྒྱག་པ་རླུང་སླེབས་པ་ར། རླུང་སླེབས་པ། ཨ་ནི་རྩྭ་དང་རྩི་ཤིང་རྣམས་སྐམ། ད་དེ་ཁ་སང་ངས་གང་ལ་འགྲེལ་བཤད་རྒྱག་ཚར། རྩྭ་ལ་ནི་ག་ལ་སོང་། Grass. Grass. དཔེར་ན་བ་ཕྱུགས་གཡག་དང་འབྲི་དེ་ཚོ་གི་ཟ་ཡ་དེ་ལ་ག་ལ་རེད། རྩྭ་ར། རྩྭ། Herbs. ཨ་ནི་རྩི་ཤིང་ཟེར་ན། ཤིང་སྡོང་ཆེན་པོ་དང་ཡང་ཆུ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 ང་དེ་འདྲ་བཤད་ཚང་མ་ལ་རྩི་ཤིང་ཟེར་གི་ར། རྩི་ཤིང་། ལྗོན་ཤིང་། ལ་ཇ་དང་སྦྱར་ན་བརྗོད་ན་ལྗོན། ཤ་གི་ཤིང་ང་ཤིང་། ལྗོན་ཤིང་། ཡང་མིན་ན་ར་ཙ་བཏགས་རྩ་གི་རྩི་ཤ་གི་ཤིང་ང་ཤིང་། རྩི་ཤིང་རྣམས་སྐམ། སྐམ་ཟེར་ན་ཤིང་སྡོང་དེ་ཚོ་ལོ་མ་དང་ཤིང་ཏོག་དེ་ཚོ་ཕར་མེད་མཁན་ཆགས་པ་ལ་ག་ལབ་རེད། སྐམ་ཟེར་ལབ་ར། སྐམ་པོ་ཆགས་པ། དཔེར་ན་ང་ཚོ་གོས་ལོག་བཀྲུ་གི་ར། གོས་ལོག་མ་གྲྭ་པ་ཆེན་ཚོ་དེ་མ་བཀྲུ་ཉི་མ་ནི་སྐམ་བཞག་གི་ར། དེ་ལ་སྐམ་པ་ཟེར་ར། དེར་ད་ཡ་ཡ། ཨ་ནི་ཤིང་སྡོང་གི་ལོ་མ་རྣམས་འཐོར། ཤིང་སྡོང་གི་ལོ་ཤིང་སྡོང་ཟེར་ན་ཧ་གོ་ར། Tree. ལོ་མ་ལ་ནི་ leaves. ཤིང་སྡོང་གི་ལོ་མ་ leaves ར། ལོ་མ་ཧ་གོ་སོང་། ཤིང་སྡོང་གི་ལོ་མ་ལྗང་ཁུ་རེད་ཟེར་ཁ་སང་ང་ཚོ་སྒང་ལ་བཞག་ཡིན་ར། ཤིང་སྡོང་གི་ལོ་མ་རྣམས་འཐོར། འཐོར་ཟེར་ན་ག་ལ་རེད་ཟེར་ན་ཤིང་སྡོང་གི་ལོ་མ་དེ་ཚོ་ས་ལ་ཟག་གི་འདུག་ལབ་ཡིན་ར། ཤིང་སྡོང་གི་ལོ་མ་དེ་ཚོ་ས་ལ་ལྷུང་གི་འདུག་ལྷུང་བ་ལ་ནི་ཁྱོད་ཚོ་ཧ་གོ་ས་རེད། ང་ཁང་པ་ཐོག་ཁ་ནས་མར་ལྷུང་། ཅི་གོ་ཡི་འདུག་གས་ལ། ང་ཡང་གོ་གི་འདུག་གས། ཡ་ཡ་ད་ག་ཡ་མ་རེད། ཁོ་མེད་ཉིན་ལང་ས་མེད་འགྲོ་གི་རོ། ཨ་ནི་འཐོར་བ་ཟེར་ན་ཤིང་སྡོང་གི་ལོ་མ་དེ་ཚོ་ཤིང་སྡོང་སྒང་ལ་མར་ཟག་པ་ལ་ག་ལབ་རེད། ཤིང་སྡོང་གི་ལོ་མ་འཐོར་བ་ཟེར་ར། ཤིང་སྡོང་གི་ལོ་མ་འཐོར་བ། ཨ་ནི་འཐོར་བ་ཟེར་ན་ག་ལ་རེད་ཟེར་ན་དཔེར་ན་ང་ཚོ་བོད་ལ་བསྡད་རེད། ཡིན་ནའི་ད་ལྟ་ག་ལབ་རེད། སོ་སོ་སྦེལ་ཇམ། ཨོ་སི་ཁྲི་ལི་ཡ། ཨ་རི། སི་པེན། ནེ་ཐར་ལེན། ས་ཆ་འདྲ་མི་འདྲ་ལ་ཁ་འཐོར་ནས་བསྡད་འདུག་ར། འཐོར་བ། ཁ་འཐོར་བ་ར། དེ་ག་ནང་བཞིན་ངས་དབྱར་ཁ་གི་དུས་ཚོད་ལ་ཤིང་སྡོང་མགོ་ལ་ལོ་མ་ཚང་མ་ཤིང་སྡོང་གཅིག་གི་མགོ་ལ་ལོ་མ་ཚང་མ་མཉམ་དུ་བསྡད་ཡོད་རེད། ཨ་ནི་སྟོན་ཁ་དུས་ཚོད་རླུང་རྒྱག་དེ་འདྲ་བྱས་ནས་གནམ་གཤིས་གྲང་མོ་ཆགས་ར། ལོ་མ་ཚང་མ་རླུང་གིས་འཁྱེར་ནས་འཐོར་འགྲོ་གི་འདུག་ར། ས་ལ་ཟག་ལོ་མ་ས་ལ་ཟག་པ། ལོ་མ་ས་ལ་ལྷུང་བ། ལོ་མ་འཐོར་བ་ཟེར་ར། ཧ་གོ་སོང་། ཡ་ཡ། ད་ང་ཚོ་སྒང་ལ་དཔེ་ཅིག་འགྲོ་གི་ད། ཁ་སང་ང་ཚོ་པར་དེ་ཅིག་ལྟ་ཡིན་ད། པར་དེ་ལ། དེ་མཐོང་སོང་། དཔེར་ན། འདི་དུ་པ་ལྟ་ད་དབྱར་ཁ་གི་དུས་ཚོད་དེ་ལ་ག་རེ་འདུག་ཤིང་སྡོང་ལོ་མ་ཚང་མ་ཤིང་མགོ་ལ་ཡང་སྔོན་པོ་བྱས་ནས་ཡག་པོ་བྱས་ནས་བསྡད་འདུག་ར། ས་ལ་ཟགས་མི་འདུག་ཨ། མཐོང་སོང་། ཡག་པོ་བྱས་ནས་བསྡད། ཨ་ནི་སྟོན་ཁ་དུས་ཚོད་ག་རེ་བྱས་ནས་ཤིང་སྡོང་ལོ་མ་ཚང་མ་སེར་པོ་འདྲ་བོ་ཆགས་ད་ལམ་ཁ་བཟོས་འདུག་བ། ལོ་མ་མང་པོ་ས་ལ་ལྷུང་ཟགས་བསྡད་འདུག་ར། གནམ་གཤིས་གྲང་མོ་ཆགས། ཆར་པ་དེ་ཚོ་ཡག་པོ་མ་འབབ། ཨ་ནི་རླུང་མང་པོ་རྒྱག་ཨ་ནི་ཤིང་སྡོང་ལོ་མ་དེ་ཚོ་ཡག་པོ་མ་ཤེས་སེར་པོ་ཆགས་ནས་མར་ས་ལ་ཟགས་ར། དེ་ལ་འཐོར་བ་ཟེར་ར། ཤིང་སྡོང་གི་ལོ་མ་ཚང་མ་ས་ལ་ཟགས་ཡ་དེ་ལ་ཤིང་སྡོང་གི་ལོ་མ་འཐོར་བ་ཟེར། དཔེར་ན་ང་ཚོ་དཔེར་ན་ཚོགས་པ་འདྲ་བོ་གཅིག་བཙུགས་ནས་ཚང་མ་མཉམ་དུ་རུག་རུག་བྱས་ནས་འཆམ་པོ་བྱས་ནས་བསྡད་ཡོད་ན་ཚང་མ་མཉམ་དུ་ཡག་པོ་བྱས་ནས་བསྡད་ཡོད་རེད། ཨ་ནི་ཡག་པོ་བྱས་ནས་འཆམ་པོ་མ་ཆགས་ནས་སོ་སོ་སོ་བསྡད་པ། འཐོར་བ་ཟེར་ར། འཐོར་བ། ང་ཚོ་བོད་པ་ཚང་མ་སྔ་མ་བོད་ལ་ང་ཚོ་Tibet、inside Tibet བོད་ལ་ཚང་མ་རུག་རུག་བྱས་ནས་བསྡད་ཡོད་རེད། ཆོལ་ཁ་གསུམ་ཟེར་བ་ར། ཚང་མ་མཉམ་དུ་ཡག་པོ་བྱས་ནས་བསྡད་ཡོད་རེད། ཨ་ནི་རྒྱ་མི་སླེབས་ནས་ང་ཚོ་ཚང་མ་ཁ་འཐོར་བ་རེད། ག་བ་ག་བ་འཐོར་རེད། འཛམ་གླིང་ས་ཆ་འདྲ་མི་འདྲ་ཅིག་ང་འདྲ་བོ་ཡིན་ན་རྒྱ་གར་ཡོད་རེད། ཁྱོད་ཚོ་འདྲ་བོ་ཡིན་ན་ད་ཡོ་རོབ་ཕྱོགས་ལ་རྒྱལ་ཁབ་མང་པོ་ཡོད་ར། སྦེལ་ཇམ། ནེ་ཐར་ལེན། སི་པེན། ཨི་ཊ་ལི། ཨ་མེ་རི་ཁ། འདྲ་མི་འདྲ་ས་ལ་ཡོད་ར། ཨོ་སི་ཀྲོ་ལི་ཡ། དེ་ཨ་ནི་འཐོར་བ་ཟེར་ར། དེ་ལ་ཁ་འཐོར་བ་ཟེར་ར། འཐོར་བ་ཟེར་ན་དེ་ལ་འོ་ཐ་ནོར་འཐོར་འཐོར་འཐོར་བ། ཨ་ནི་དབྱར་ཁ་གི་དུས་ཚོད་ལྟ་ད་ཤིང་སྡོང་གཅིག་གི་མགོ་ལོ་མ་ཚང་མ་མཉམ་ཡག་པོ་བྱས་ནས་བསྡད་འདུག་ར། སྟོན་ཁ་གི་དུས་ཚོད་ལ་སྟོན་ཁ་དུས་ཚོད་ལ་ག་རེ་བྱས་ཤག་ཨོ་ཊམ་དུས་ཚོད་ལ། ཨ་ནི་ཤིང་སྡོང་གི་ལོ་མ་དེ་ཚོ་ཤིང་སྡོང་མགོ་ལ་བསྡད་མ་ཐུབ་པ་བྱས་ལོ་མ་ཚང་མ་ས་ལ་ཟགས་བྱས་ར། དེ་ལ་འཐོར་བ། འཐོར་བ་ལབ་ན་ཧ་གོ་སོང་། ཤིང་སྡོང་གི་ལོ་མ་ཟགས་པ། ཤིང་སྡོང་གི་ལོ་མ་འཐོར་བ། ཨོ་ཁེ། ཡ་ཡ། ཨ་ནི་ཤིང་སྡོང་གི་ལོ་མ་རྣམས་འཐོར། ཨ་ནི་གནམ་གཤིས་ལབ་ན་ག་ལ་སོ། ཁ་སང་ངས་ཁྱོད་ཚོ་འགྲེལ་བཤད་རྒྱག་ད། ཁ་སང་ངས་གནམ་གཤིས་ལབ་ན་འགྲེལ་བཤད་མང་པོ་བརྒྱབ་ཚར་ད། Weather. གནམ་གཤིས་ཚ་བོ་འདུག་གནམ་གཤིས་ཚ་བོ་འདུག་གནམ་གཤིས་གྲང་མོ་འདུག་ར། གནམ་གཤིས་ཡག་གནམ་གཤིས་སྡུག་ཅག་འདུག་གནམ་གཤིས་སྡུག་ཅག་གྲང་མོ་ཚ་བོ། སྐད་ཅོར་ཚ་བོ་འདུག་སུ་རེད། ཧ་གོ་གི་འདུག་ཡ་ཡ། ད་སྐད་མེད་ཉིད་ཆགས་སུ་ག་མི་འདུག་ཡ་ཡ། ཨ་ནི་གནམ་གཤིས་གྲང་འགོ་བརྩམས། འགོ་བརྩམས་ཟེར་ན་ག་རེ་རེད། ལས་ཀ་ཅིག་འགོ་བརྩམས་པ། To start to do something works ར། ལས་ཀ་འདྲ་བོ་བྱེད་ཡ་འགོ་བརྩམས་པ་ར། འགོ་བརྩམས་པ། ཨ་ནི་ང་ཚོ་མི་གི་མགོ་ཡ་ཧེཌ། དེ་ལ་དོ་ཞ་ག་རེ་བྲིས་ཀྱི་རེད། ཨའོ་ག་ན་རོ་མགོ་བྲིས་ཀྱི་རེད། མ་ག་ན་རོ་མགོ། ད་རང་མའོ་ག་ན་རོ་མགོ་བྲིས། ཨའོ་ག་ན་རོ་མགོ་བྲིས་ཀྱི་མ་རེད་ར། ད་རང་རེད་ད། དེ་ག་རེད་ད། དཔེར་ན་ང་ཚོ་ལས་ཀ་འདྲ་བོ་བྱེད་འགོ་བརྩམས་པ་ཟེར་ཡ་དེ་ལ་ཁྱོད་ཚོ་མའོ་ག་ན་རོ་མགོ་བྲིས་ནས་འགྲིག་གི་རེད། ཨའོ་ག་ན་རོ་མགོ་བྲིས་ནས་འགྲིག་གི་རེད། ཡིན་ནའི་ང་ཚོ་མི་གི་གཟུགས་པོ་གི་ཆ་ཤས་གི་བོ་ཌི་པར་ཊི་ལ་གོ་ར་མགོ་ཧེཌ། ན་རོ་མགོ་ཡིན་གཅིག་མིན་གཅིག་བྲིས་དགོས། ཨའོ་ག་ན་རོ་མགོ་བྲིས་ཡ་མ་རེད་ར། འགོ་བརྩམས་པ་ར་ན་ལས་ག་རེ་ཡིན་ན་ཞིག་ལས་ཀ་འདྲ་བོ་བྱེད་འགོ་བརྩམས་པ། དཔེར་ན་དགུན་ཁ་ལ་གནམ་གཤིས་གྲང་མོ་ཆགས་ཡ་དེ་ག་དུས་ནས་འགོ་བརྩམས་པ་རེད་ཟེར་ན། སྟོན་ཁ་གི་དུས་ཚོད་ནས་གནམ་གཤིས་གྲང་མོ་ཆགས། རླུང་གྲང་མོ་རྒྱག་ཁ་བ་བབས་ཡ་དེ་ཚོ་འགོ་བརྩམས་ཀྱི་རེད་ཟེར་ར། འགོ་བརྩམས་པ་ཟེར་ར། འགོ་ཚུགས་པ། འགོ་བརྩམས་པ། དེར་ད། ཨ་ནི་འབྲུ་རིགས་ལབ་ན་ཁ་སང་ག་ལ་སོ་ངས་ཁོ་རོབ་སི། འབྲུ་རིགས། ཨའོ་བ་ར་བཏགས་གྲ་ཞབས་ཀྱུ་རུ། ར་གི་གུ་རི་ག་ས་རིགས། འབྲུ་རིགས་ལབ་ན་ཁོ་རོབ་སི། གྲོ་ནས་སྲན་མ་ར། ཀོརན། Yes. འགྲེལ་བཤད་མང་པོ་བརྒྱབ་ཚར་ཡིན་པ། ཁྱོད་ཚོ་ད་ལྟ་ཧ་གོ་མ་སོང་ཡ། འབྲུ་རིགས་ལབ་ན། འབྲུ་རིགས་ལབ་ན་ག་རེ་ག་རེ་རེད། ཅེས་ལབ་དང་། འབྲུ་རིགས་ལབ་ན་ག་རེ་རེད་ག་རེ་ལབ་སོང་། གྲོ་ནས་སྲན་མ། གྲོ་ནས་སྲན་མ། མ་རྨོས་ལོ་ཏོག་ད་མང་པོ་ཡོད་ར། ང་ཚོ་ཟ་ཡ་དེ་འདྲས། ཞིང་ཁ་བཏབ་ཡ་དེ་འདྲས་ཡོད། དེ་ཚོ་ལ་འབྲུ་རིགས་ལབ་ཀྱི་རེད་ད། ཧ་གོ་སོང་། འབྲུ་རིགས་དང་ཤིང་ཏོག་ཨ་ནི་ཤིང་ཏོག་ལ་ང་ཚོ་ན་དེ་ཚ་ལུ་མ་ཀུ། རྒན་ལགས། ཀུ་ཤུ། འདི་ཡ་ཞོག་ཁོག་ཞོག་ཁོག་ཤིང་ཏོག་རེད། ཞོག་ཁོག་ཤིང་ཏོག་ཞོག་ཁོག་ཤིང་ཏོག་མ་རེད། ཞོག་ཁོག་ཚོད་མ་ར། ཚོད་མ་རེད། ཨ་ནི་ཊོ་མེ་ཊོ། ཤིང་ཏོག་མ་རེད། ཚོད་མ་རེད། ཤིང་ཏོག་ཚོད་མ་ཟེར་ན་ཁ་ར། ཡ་ཡ་ད་ར་ད། ཨ་ནི་སྨིན་ཟེར་ཞིག་འདུག་ཁ་སང་ངས་འདི་ལབ་ཡིན་པ། ས་མ་བཏགས་སྨ་གི་གུ་ན་སྨིན། རའིཔ་ལབ་ཞིག་དེ་ག་རེ། སྨིན་པ་ལབ་ན་ཚོས་པ་ར། ཤིང་ཏོག་སྨིན་པ་ཤིང་ཏོག་ཚོས་པ། ཡང་ང་ཚོ་ཚོད་མ་བཟོས་ནས་ཡ་མེ་བཙོ་ཆུ་ནང་བཙོ་གི་ཡ་དེ་མ་རེད་ད། ཚོས་པ་ལ། དཔེར་ན་ཤིང་སྡོང་མགོ་ལ་ཤིང་ཏོག་དེ་ཚོ་ཤི་ཚར་ནས་ང་ཚོ་ཟ་ཆོག་གི་མི་འདུག་ར། ཤི་ནས་ཉི་མ་མང་པོ་སྒུག་ཨ་ནི་ད་ཤིང་ཏོག་དེ་ཚིག་ཚར་ཤག་ཤིང་ཏོག་དེ་སྨིན་ཚར་ཤག་ཟ་ཆོག་གི་འདུག་མར་བཀོག་ཤོག་ལབ་ནས་དེ་ལ་གཞི་ནས་ཟ་གི་ར། དེ་ལ་སྨིན་པ། དཔེར་ན་ཁྱོད་རང་ལོ་15་16་སླེབས་སོང་ན་ག་ལ་རེད། ལོ་ཚད་སྨིན་པ། ལོ་ཚད་སྨིན་སོང་ན་ག་རེ་བྱེད་ཟེར་ན་ཁྱོད་རང་ཁྱོད་རང་གི་བསམ་བློ་ཡག་པོ་བཏང་ཤེས་ཀྱི་རེད། ཁྱོད་རང་ཁྱོད་རང་ག་རེ་བྱེད་ཀྱི་མིན་ཁྱོད་རང་ཏག་ཏག་ཧ་གོ་གི་ར། ཕ་མ་གི་བསླབ་བྱ་ཞེ་དྲག་རྒྱག་དགོས་མ། ཁྱོད་རང་ལས་ཀ་ག་རེ་ཡིན་ན་ཁྱོད་རང་ཡག་པོ་བྱེད་ཤེས་མཁན་ཆགས་རེད། ལོ་ཚད་སྨིན་པ་ར། སྨིན་པ་ལབ་ན་ཧ་གོ་སོང་། ཡ་ཡ་སྨིན་པ། ད་ཁྱོད་ཚོ་ང་ལ་དཔེ་ཅིག་བཤད་ད། ཤིང་ཏོག་ག་འདྲ་འདྲ་བོ་སྨིན་གྱི་ནས་སྨིན་པ་ལ་ག་འདྲ་འདྲ་བོ་ལབ་ཡིན། ངང་ལག་དེ་སྨིན་མི་འདུག་རང་དཔེ་ཡག་པོ། ངང་ལག་དེ་ཡག་པོ་སྨིན་མི་འདུག་ངང་ལག་དེ་ད་ལྟ་ཟ་ཆོག་གི་མི་འདུག་ངང་ལག་དེ་ཡག་པོ་སྨིན་ཚར་རེད་ཟ་དགོས་རེད་ཟེར་ར། ནི། ཤིང་ཏོག་རྣམས། རྒན་ལགས། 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 Where are you going? གོ་གི་མི་འདུག་Yeah, I glitched. རྒན་ལགས། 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 Yes, གོ་གི་འདུག་གོ་གི་འདུག་མ་རེད། རྒན་ལགས་ད་ལྟ་ཝི་ཕི་ཡག་པོ་མི་འདུག་དེ་བཞིན་ནི། ཨ་ལེ། ད་ང་ས་དེ་བརྡ་ཐག་ཡག་པོ་ཡོད་ས་མ་རེད་ར། ཝའི་ཕའི། ད་སྐད་གོ་འདུག་ད་ཡག་པོ་གོ་འདུག་ར། ཡ་ཡ་ཡ། ཡ་ཨ་ནི་ང་ཚོ་སློབ་ཚན་འགྲོ་བཞག་ཡིན་ད་ལོ། ཡ་ཡ་ཡ། ཨ་ནི་ལོ་ལེགས་ཟེར་ན་ང་ཚོ་ཞིང་ཁ་ལ་ཨ་ནི་གྲོ་ནས་སྲན་མ་དེ་འདྲས་བཏབ་ཡོད་རེད། དེ་ཚོ་ཡག་པོ་སྐྱེས་འདུག་ན་ལོ་ལེགས་ཟེར་ར། ལོ་ཡག་པོ་སྐྱེས་འདུག་ཟེར་ར། ལོ་ལེགས་པོ་སྐྱེས་འདུག་ཟེར་ར། ཧ་གོ་སོང་། ལོ་ལེགས། ཨ་ནི་བསྡུ་བ་ཟེར་ན་ང་ཚོ་ཞིང་ཁ་ལ་ག་ལ་གྲོ་ནས་སྲན་མ་དེ་ཚོ་བཏབ་ཚར་རེད། སྟོན་ཁ་གི་དུས་ཚོད་ག་རེ་བྱེད་ཀྱི་རེད། ལོ་ཏོག་དེ་ཚོ་ཡར་འགྲོ་གི་རེད་ར། ཞིང་ཁ་ནང་ལས་ཀ་བཟོ། གྲོ་ནས་སྲན་མ་འབྲས་དེ་ཚོ་ཡར་འགྲོ། ཕྱིར་བསྡུ་རྒྱག་ཨ་ནི་ཉི་མ་ལ་བསྐམ་ཡག་པོ་བྱས་ནས་ཡར་ཉར་གི་ར། དེ་ལ་ག་ལབ་རེད། ལོ་ལེགས་བསྡུ་བ་ར། ཡར་བསྡུ་ནས་ནང་ལ་བཞག་རྗེས་ལ་ཟ་ཡ་བཟོ་གི་ར། ཨ་ནི་ཕར་ཚོང་ཁང་དེ་འདྲས་ཁྲོམ་ལ་བཙོང་གི་ཡིན་ན་འདྲ། ཨ་ནི་སོ་སོ་ཟ་ཡ་ཉར་གི་ཡིན་ན་འདྲ་བཙོང་གི་ར། དཔེར་ན་ང་ཚོ་ཚོང་ཁང་ནང་འགྲོ་རེད་ལ། གྲོ་འབྲས་དེ་འདྲས་བཙོང་ཡ་འདུག་ར། དེ་ཚོ་ག་འདྲ་བྱེད་ཀྱི་རེད་ཟེར་ན། ཕར་མར་ཞིང་པ་དེ་ཚོ་གི་ཞིང་ཁ་ནང་ལ་ལས་ཀ་ལས། ཨ་ནི་སྟོན་ཁ་གི་དུས་ཚོད་ལ་ཡར་བསྡུ། བསྡུ་བ་ལབ་ན་ཡར་སྒྲུག་པ་ར། ཁོ་ཚོ་གྲོ་འབྲས་དེ་ཚོ་ཞིང་ཁ་བཏབ་བཞག་རེད། གཅིག་གཅིག་གཅིག་བྱས་ནས་ཡར་བཀོག་འཁྱེར། ཨ་ནི་དེ་ཚོ་ཕྱིར་བསྡུ་རྒྱག་ཉི་མ་ལ་བསྐམ་ཡག་པོ་བྱས། ཨ་ནི་ཁོ་ཚོ་ཁྲོམ་ལ་བཙོང་ཡ་འཁྱེར་སླེབས་ར། ཨ་ནི་ང་ཚོ་ཟ་ཡ་ཉོ་གི་རེད། ཨ་ནི་བསྡུ་བ་ལབ་ན་དེ་རེད། ད་ཞིང་ཁ་ནང་ལ་སྐྱེས་བསྡད་རྒྱུ་དེ་ཚོ་ཚུར་ཡག་པོ་བྱས་ནས་སྒྲུག་སོ་སོ་འཕྲོ་བརླག་མ་འགྲོ་མཁན་ཚུར་ཡག་པོ་ཉར་ཡ་དེ་ལ་ག་ལབ་རེད། ལོ་ལེགས་བསྡུ་བ་ཟེར་ར། ཞིང་ཁ་ནང་ཤ་ཤ་དུ་འཕྲོ་བརླག་འགྲོ་བཞག་གི་ར། བསྡུ་བའི་གི་དུས་ཚོད་དེ་སྟོན་ཁ་གི་དུས་ཚོད་དེ་ག་རེ་རེད་ཟེར་ན། དབྱར་ཁ་དང་དཔྱིད་ཀ་ལ་ཞིང་ཁ་རྨོ་ནས་ས་བོན་བཏབ། ཨ་ནི་དབྱར་ཁ་གི་དུས་ཚོད་ཡག་པོ་སྐྱེས། ཨ་ནི་སྟོན་ཁ་གི་དུས་ཚོད་དེ་ཚོ་ཡག་པོ་ཆགས་ཚར་རེད། ང་ཚོ་ཚུར་ཡག་པོ་ནང་ལ་ཚུར་འཁྱེར་དགོས་ར། དེ་ལ་ལོ་ལེགས་བསྡུ་བ་ཟེར་ར། ལོ་ཏོག་སྲན་མ་བརྔ་བ། ནས་བརྔ་བ་ར། ཨ་ནི་ས་གཞི་ཡོངས་རྫོགས་གསེར་གྱི་མདོག་ལྟ་བུ་སེར་པོར་འགྱུར་འགྲོ་ཟེར་ར། ས་གཞི་ལབ་ན་ངས་ག་ལབ་སོང་ཁ་སང་། རི་དང་ཁང་པ་དང་གྲོང་པ་དང་ལམ་ཁ་དང་ཆ་ཚང་ལ་ག་ལབ་རེད། ཤིང་ནགས་ཚང་མ་ཡོད་ས་ས་ཆ་དེ་ཚོ་ཚང་མ་ལ་ས་གཞི་ཟེར་གི་ར། ས་གཞི་ལབ་ན་རྒྱ་ཆེན་པོ་འདྲ་བོ་གོ་དགོས་རེད་ད་ལོ། ས་གཞི། ཨ་ནི་ཡོངས་རྫོགས་ལབ་ན་གཅིག་ཀྱང་མ་ལུས་པ་ཚང་མ། ཡོངས་རྫོགས་ལབ་ན། ཧ་གོ་སོང་། ཚང་མ་ཨོལ། ར། ཡོངས་རྫོགས། ཡོངས་རྫོགས། གསེར་ལབ་ན་ཧ་གོ་ཡ་ར། གོལ་ཌི། གསེར་གྱི་མདོག་ནི་སེར་པོ་ཡིན་ཟེར་སྒང་ལ་ང་ཚོ་ག་ཚོད་སྦྱངས་ཡིན་པ་ར། སྤྲིན་དཀར་པོ་རེད། གསེར་སེར་པོ་རེད་ཟེར་ར། ལོ་མ་ལྗང་ཁུ་རེད། ང་ཚོ་སྒང་ལ་ཁ་མདོག་སྦྱོང་རུ་སྦྱོང་ཚར་ད། ཁྱོད་ཚོ་དྲན་པ་བརྒྱལ་མ་རེད་ར། དྲན་པ་བརྒྱལ་མ་རེད་ད། མ་ད་ང་ཚོ་ཡིག་ཚད་ཡོད་རེད་ད་ལོ། Exam, we have exam 3 months. ཟླ་བ་3་འགྲོ་འགྲོ་ཡོད་ར། ཟླ་བ་3་འགྲོ་ཚར་ང་ཚོ་ཡིག་ཚད་ཡོད་རེད་ད། ད་ལྟ་ང་ཚོ་ཟླ་བ་3་པ་དེ་ད་ལྟ་འགྲོ་བསྡད་ཡོད་ར། དཀྱིལ་མ་ཟེར་རེད་ད་ལྟ། ཨ་ནི་ཟླ་བ་3་འགྲོ་ཚར་ང་ཚོ་ཡིག་ཚད་ཡོད་རེད་ད། མགོ་ལ་མ། ཁྱོད་ཚོ་ག་ལེ་ག་ལེ་བྱས་ནས་སྦྱངས་ད། ཡིག་ཚད་རེད་ཟེར་ནས་ང་ཚོ་སེམས་ཁྲལ་འདྲ་བོ་བྱེད། དངངས་སྐྲག་འདྲ་བོ་ཊེན་ཤན་འདྲ་བོ་བྱེད་དགོས་མ་རེད། ག་ནར་ཝ་སི་འདྲ་བོ་བྱེད་དགོས་མ་རེད། ཨ་ནི་ཉི་མ་གཅིག་ལ་ཁྱོད་ཚོ་ཁ་སང་སྔོན་མ་ང་ཚོ་སྒང་ལ་མ་སྦྱངས་ཡིན་པ། གོམ་པ་དང་པོ་ག་རེ་སྦྱངས། སློབ་གྲྭ། དགེ་རྒན། འཛིན་ཁང་། སློབ་ཕྲུག་སློབ་ཚན་ཟེར་ནས་ལ་དེ་ཚོ་ག་ལེ་ག་འདྲ་སྦྱངས་ད། དཔེར་ན་སློབ་གྲྭ་གི་དོགས་པ་ཁྱོད་ཚོ་ག་འདྲ་དྲིས་ཡིན། དྲན་པ་བརྒྱལ་མ་རེད། ག་འདྲ་དྲིས་ཡིན་སློབ་གྲྭ། ས་ལ་ཏ་ལ་ན་རོ་སློབ་པ་སློབ། སློབ། ཀ་ར་བཏགས་གྲ་བ་ཛི་གྲྭ། སློབ་གྲྭ། སློབ་གྲྭ། འཛིན་གྲྭ་ལ། འ་ཛ་གི་གུ་འཛི། འ་ཛ་གི་གུ་ཛི་ན་འཛིན། ག་ར་བཏགས་གྲ་ན་རོ་གྲོ། ག་ས་གྲོ། གྲོ་ར། ཨ་ནི་མཛུབ་གུ་ལ་འ་ཛ་གི་གུ་འཛི་ན་འཛིན། ཁ་ང་ཁང་། དེ་འདྲ་བྱས་ནས་ཁྱོད་ཚོ་ཡན་ཆད་ཏིས་མ་རེ་ཏིས་ཏིས་སྦྱང་བྱས་ན་ཨ་ནི་ཐ་མ་ཚར་རོ་ར། དཔེར་ན་སེང་ཆེན། ག་ལ་བཏགས་གླ་ང་གླང་། ཆ་ར་འབའ་ཆེ་ན་ཆེན། གླང་ཆེན། སྟག་ལ་ས་ཏ་བཏགས་སྟག་སྟག་དེ་འདྲ་འདྲ་བོ་བྱས་ནས་ཡང་བསྐྱར་ཡང་བསྐྱར་ཏིས་ཏིས་སྦྱང་དང་ཤེས་འགྲོ་གི་ར། དེ་དཀའ་ལས་ཁག་པོ་དེ་འདྲ་ག་གེ་ཡོད་མ་རེད། ལས་སླ་བོ་རེད་ལོ། ཡིག་ཚད་རེད་ཟེར་ནས་དངངས་སྐྲག་བྱེད་དགོས་མ། ཡག་པོ་བྱས་ནས་སྦྱང་དང་ཚར་ཚར་རེད་ལོ། ཨ་ནི་ས་གཞི་ཡོངས་རྫོགས་གསེར་གྱི་མདོག་ལྟ་བུ། དེ་ཟེར་ག་རེ་ཟེར་ན། ཤིང་སྡོང་གི་ལོ་མ་དེ་ཚོ་རེད། རྩྭ་དེ་ཚོ་ཡང་། རྒན་ལགས། ཧ་ལོ། རྒན་ལགས། ར། དེ་སྐོར། རྒན་ལགས། གོ་གི་འདུག་གས། ཨོ་ད་གོ་སོང་། ང་ས་ལ་ཝའི་ཕའི་སྐྱོ་བོ་ཡོད་ས་ར། ད་ལྟ་ཡག་པོ་ཡོད་ས་མ་རེད། ཁྱོད་ཚོ་གོ་མ། ཡ་ཡ་གོ་གི་འདུག་ར། ད་གོ་གི་འདུག་ཡ་ཡ། ཨ་ནི་ད་ལ་ད། སང་དུ་ཁྱོད་ཝའི་ཕའི་དེ་ཡག་པོ་མ་རེད་འདུག་ཝའི་ཕའི་དེ་ཡག་པོ་མི་འདུག་ང་ས་ལ། ཡ་ཡ། ཨ་ནི་མདོག་ཟེར་ན་ཧ་གོ་ར། མཚན་མདོག་ཀ་ལར། ཨ་ནི་ས་མགོ་ལ་སྐྱེས་དེ་ཉིད་སྤང་རེད། ཤིང་སྡོང་། རྒན་ལགས། རྒན་ལགས་ད་སྐད་གོ་ན་མ་ཆོག་སོང་། རྒན་ལགས། སྐད། ད་གོ་གི་འདུག་ད་གོ་གི་མི་འདུག་ད་གོ་ད་གོ་གི་མི་འདུག་ཧེ་ལོ། ཧེ་ལོ་ཧེ་ལོ། གོ་དེ་གོ་དེ། ད་གོ་གི་འདུག་ད་གོ། ཡ་ཡ་ཡ། ཨ་ནི་གསེར་གྱི་མདོག་གོལ་ཌི་ཀ་ལར་ལ་ཟེར་ར། ང་ཚོ་ཡེ་ལོ། ཤིང་སྡོང་གི་ལོ་མ་ཚང་མ་སེར་པོ་ཆགས། ཨ་ནི་རྩྭ་དེ་ཚོ་ཕར་སེར་པོ་འདྲ་བོ་ཆགས། ཆར་པ་ཏག་ཏག་མ་འབབ། རླུང་དྲོ་མོ་རྒྱག་ཨ་ནི་སེར་པོ་ཆགས་འགྲོ། དེ་ནི་དེ་ག་ས་གི་ས་ཚང་མ་ས་གཞི་དེ་ཚོ་མདོག་ག་རེ་ཆགས་འགྲོ་རེད། སེར་པོ་ཆགས་འགྲོ་གི་འདུག་ར། གསེར་གྱི་མདོག་ལྟ་བུ་ཆགས་འགྲོ། ལྟ་བུ་ཟེར་ན་ག་རེ། འདྲ་བོ། Very likely. ར། ར། ཧ་གོ་སོང་། ལྟ་བུ་ལབ་ན་འདྲ་བ། མཚུངས་པ། ར། ཁྱེད་ཀྱི་པ་ཕ་གཉིས་འདྲ་བོ་འདུག་ར། ཧ་གོ་སོང་། འདྲ་བོ་དང་ལྟ་བུ་ཟེར་ནས་གཅིག་པ་རེད་ད་ལོ། འདྲ་བོ། ལྟ་བུ། མཚུངས་པ་ར། ལྟ་བུ་ཟེར་ན་ག་ལབ་རེད། གསེར་གྱི་མདོག་སེར་པོ་དེ་དང་ས་གཞི་ལོ་མ་སེར་པོ་ཆགས་འགྲོ་ཡ་དེ་གཉིས་སེར་པོ་གི་མདོག་ཕྱིན་ཕར་ཕྱིན་འདྲ་བོ་འདྲ་བོ་རེད་འདུག་ར། སེར་པོ་སེར་པོ། དེ་ལབ་རེད་ད། ཨ་ནི་ཆར་པ་དང་ཁ་བ་འདྲེས་ནས་བབས་པ། ཆར་པ་ལབ་ན་རེན་ལབ་རེད་བ། ཁ་བ་ལབ་ན་སི་ནོ་ར། གངས། ཨ་ནི་འདྲེས་ནས་ཟེར་ན་ཧ་གོ་ས་རེད། འོ་ད་ར་ད་འདྲེས་འདྲེས་ཟེར་འདྲེས། To mix up. ར། ཨ་ལེ། ཁྱེད་ཚོ་ང་ཚོ་རྩམ་པ་ཟ་གི་ར། པ་པ་འཛིན་རྩམ་པ་ཟ་གི་ར། རྩམ་པ་ཟ་གི་རེད། དང་པོ་ཇ་བླུགས། ཨ་ནི་དེ་ནང་ལ་ཕྱི་ར་ཡ་ཆིས། ཕྱི་ར་ཞི་ཞི། ཕྱི་ར་ཞི་ཞི་ཞི་བླུགས། ཨ་ནི་དེ་ནང་ལ་ང་ཚོ་བྱེ་མ་ཀ་ར་ཡ་ཅི་ནི་བྱེ་མ་ཀ་ར། ཤུ་གར། བྱེ་མ་ཀ་ར་ལ་ཨ་ནི་དེ་ནང་གི་རྩམ་པ་བླུགས། ཚང་མ་ང་མིག་སི་ཨབ་བྱེད། ར། མིག་སི་ཨབ་བྱེད་ར། མིག་སི་བྱེད་ར། དེ་ལ་འདྲེས་པ་ལ་འདྲེས་པ། འོ་ད་ར་འདྲེས་འདྲེས་པ། ཧ་གོ་སོང་། ཕ་མཉམ་དུ་བསྲེས་པ། འདྲེས་པ་ལབ་ན་ཧ་གོ་ཚར་ད། ངས་རྗེས་ལ་དྲི་བ་དྲི་གི་རེད་ད། ཁྱོད་ཚོ་ད་ལྟ་ཧ་གོ་ཚར་ད། འདྲེས་པ་ལབ་ན་ཧ་གོ་སོང་། མིག་སི་ཨབ། ཡང་གཅིག་ལ་ད་སྐད་ལ་འདྲེས་པ། ང་ཚོ་པ་རྩམ་པ་ཟ་གི་ར། རྩམ་པ་ཟ་རེད། རྩམ་པ་ནང་ལོགས་ང་ཚོ་ག་རེ་བླུགས་རེད། དེ་ནང་ལོགས་ལ་པ་ནང་ལོགས་ལ་བྱེ་མ་ཀ་ར་ཡོད་ར། ཤུ་གར། ཕྱི་ར་ཞི་ཞི། ཕྱི་ར་ཞི་ཞི་དེ་འདྲ་ཡོད་ར། ཆིས། དེ་བླུགས་རེད། ཨ་ནི་རྩམ་པ་བླུགས་རེད། ཚང་མ་ང་ཚོ་ཕར་མཉམ་དུ་དཀྲུག་དཀྲུག་བྱས་ནས་འདྲེས་ནས་དེ་འདྲ་རྡོག་རྡོག་བྱས་ནས། ཧ་གོ་སོང་། ཧ་གོ་སོང་། དེ། སི་ནོ་ཕོལ། རེན་ལབ་ར། རེ་ནིང་། ཆར་པ་བབས་པ། ནི། ཆར་པ་དང་ཁ་བ་གཉིས་མཉམ་དུ་ཕར་ཚིག་འདི་འདི་བྱས་ནས་བྲིས་ན་ག་འདྲ་བྲིས་དགོས་རེད། ཁ་ཆར། ཁ་ཟེར་ན་ཁ་བ། ཆར་ཟེར་ན་ཁ་ཆར། ཧ་གོ་སོང་། ཁ་བ་དང་ཆར་པ་གཉིས་མཉམ་དུ་འདྲེས་ནས་བབས་ཡ་དེ་ལ་ག་ལབ་རེད། ཁ་ཆར། ཧ་གོ་སོང་། ཧ། རླུང་འཚུབ་པ་ལབ་ན་ཁ་བ་བབས་ཡོད། ཁ་བ་བབས་པ་མཉམ་དུ་ག་རེ་བྱེད་རོགས། རླུང་དྲོ་མོ་དེ་འདྲའི་རླུང་རྒྱག་ཡོད་རེད། ཁ་བ་ཡང་འབབ། རླུང་འཚུབ་ཡང་རྒྱག་རྒྱག་ཡ་དེ་འདྲ་ཡོད་ར། རླུང་དྲོ་མོ་རྒྱག་ནས། དེ་ན་ ག་ལ་རེད། བུ་ཡུག་འཚུབ་པ། བ་ཞབས་བུ་ཡ་ཞབས་ཡུ་གུ་ཡུ། འ་ཚ་ཞབས་ཚུ་བ་འཚུབ་ར། བུ་ཡུག་འཚུབ་པ། ཧ་གོ་སོང་། ཡ་ཡ་ཡ། ད་ལྟ་ཚང་མ་གོ་ཐུབ་མོ་རྒན་ལགས། དེ་ག་ད་ང་རྩ་ལ་ཡང་གི་ལིཆ་བྱས། ཀྱེ་ཨེན་ཅན་འདི་ཡི་ལབ་ད་ལ་ད་ངས་ལབ་འོ། དཔེར་ན་སྨིན་པ་ལོ་ལེགས་བསྡུ་བ་ཟེར་ཞིག་འདུག་ཨ། ས་གཞི་ཡོངས་རྫོགས་གསེར་གྱི་མདོག་སེར་པོ། འགྱུར་འགྲོ་ཟེར་ན་ཆགས་པ། to become ར། ཆར་པ་ཟེར་ན་ང་ཚོ་འདི་ར་རེན། ཁ་བ་ཟེར་ན་སི་ནོ། འདྲེས་པ་ཟེར་ན་མིག་སི་ཨབ་ར། ཁ་བ་དང་ཆར་པ་གཉིས་འདྲེས་ནས་བབས་པ་དེ་ལ་ཁ་བ་ཆུ་གོང་མ་ཆུ་དེ་འདྲ་ལབ་ར་ང་ཚོ། ཁ་མ་ཆུ། ཁ་ཆར་བུ་ཡུག་བུ་ཡུག་འཚུབ་པ་ཟེར་ན་ངས་ག་རེ་འགྲེལ་བཤད་རྒྱག་སོང་། དཔེར་ན་ཁ་བ་འབབ་བཞིན་པའི་གནས་སྐབས་སུ་ག་རེ་རླུང་གྲང་མོ་དེ་འདྲ་རྒྱག་གི་འདུག་ར། དེ་ལ་ཁ་བ་བུ་ཡུག་འཚུབ་པ་ཟེར་ར། ཧ་གོ་སོང་། ཡ་ཡ། ད་ངས་སྒང་ལ་མ་གཅིག་ཀློག་ཡིན། ཁྱོད་ཚོ་ངས་ཉུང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 ་གཅིག་ཀློག་ཡིན། ངས་ཀློག་ཚར་རྗེས་སུ་ཁྱོད་ཚོ་ཀློག་ཨ་ལོ། སྟོན་ཀ། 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 སྐད་ཆེན་པོ་རྒྱབ་ནས་ཤོག་སྟོན་ཀ་ནི། སྟོན་ཀ། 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 ཕྱི་ཟླ་9་པ་ནས། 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 ཕྱི་ཟླ་11་བར་ཡིན། ཕྱི་ཟླ་11་བར་ཡིན། གྲང་རླུང་འུར་འུར། གྲང་རླུང་འུར་འུར། ལྡང་ཞིང་། ལྡང་ཞིང་། རྩྭ་དང་། རྩྭ་དང་། རྩི་ཤིང་རྣམས་སྐམ། རྩི་ཤིང་རྣམས་སྐམ། ཤིང་སྡོང་གི། ཤིང་སྡོང་གི། ལོ་མ། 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 རྣམས་འཐོར། རྣམས་འཐོར། གནམ་གཤིས། གནམ་གཤིས། འཁྱག་ཅིང་། འཁྱག་ཅིང་། གྲང་འགོ་བརྩམས། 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 གྲང་འགོ་བརྩམས་ལབ་ན་ག་ལ་རེད། གནམ་གཤིས་གྲང་མོ་ཆགས་ཡ་འགོ་བཙུགས་སོང་ལབ་ར། To start cold weather ར། གནམ་གཤིས་གྲང་མོ་ཆགས་ཡ་འགོ་བརྩམས་སོང་། འགོ་བརྩམས་པ་ཟེར་ན་སོ་སོ་ག་རེ་ལས་ཀ་འདྲ་བོ་ག་རེ་བྱས་ཡིན་ན་འགོ་བརྩམས་པ། ང་ཆུ་ཚོད་9་པ་ནས་དཔེ་དེབ་ཀློག་ཡ་འགོ་བརྩམས་ཀྱི་ཡོད། ང་ཆུ་ཚོད་8་པ་ནས་རྩེད་མོ་རྩེ་ཡ་འགོ་བརྩམས་ཀྱི་ཡོད་ཟེར་ར། དེར་ད། ཨ་ནི་འབྲུ་རིགས་དང་། འབྲུ་རིགས་དང་། ཤིང་ཏོག་རྣམས། ཤིང་ཏོག་རྣམས། སྨིན་ནས། སྨིན་ནས། ས་མ་བཏགས་སྨ་ག་གུ་སྨི་ནས་སྨིན་སྨིན་ནས་རེད་འདུག་ར། སྨིན་ནས། སྨིན་ནས། ལོ་ལེགས་བསྡུ་བའི། ལོ་ལེགས་བསྡུ་བའི། དུས་ཤིག་ཡིན། དུས་ཤིག་ཡིན། ས་གཞི། ས་གཞི། ཡོངས་རྫོགས། ཡོངས་རྫོགས། གསེར་གྱི་མདོག་གསེར་གྱི་མདོག་ལྟ་བུར། ལྟ་བུར། སེར་པོ་འགྱུར་འགྲོ། སེར་པོ་འགྱུར་འགྲོ། ཆར་པ་དང་། ཆར་པ་དང་། ཁ་བ་འདྲེས་ནས། ཁ་བ་འདྲེས་ནས། བབས་པའི། བབས་པའི། ཁ་ཆར། ཁ་ཆར། བུ་ཡུག་འཚུབ། བུ་ཡུག་འཚུབ། ཁྱོད་ཚོ་བྱུང་ན་འདི་འདྲའི་འདྲ་བོ་འདི་ཙམ་ན་དཔེ་ཡག་པོ་ཡོད་ད། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཀ་ན་གི་ནི། སྟོན་ཀ་ནི། ཕ་ཡ་བཏགས་ཕྱ་གི་ཕྱི། ས་ལ་བཏགས་སླ། ད་ག་ཞབས་ཀྱུ་དགུ། པ་ན་ས་ནས། ཕྱི་ཟླ་9་པ་ནས་ཟེར་ར། དེ་འདྲའི་འདྲ་བོ་འདི་ཙམ་ན་དཔེ་ཡག་པོ་ཡོད་རེད། ད་ཁྱོད་ཚོ་ངས་ད་ལྟ་ཅིག་འདོན་ཡིན་པ་དཔེར་ན་ད། ཁྱོད་ཚོ་ད་ལྟ་འདོན་མི་དགོས། ངས་ཅིག་འདོན་དགོས། ཁྱོད་ཚོ་ཉན་ཨ་ལོ། སྟོན་ཀ་ནི། ཕྱི་ཟླ་9་པ་ནས་ཕྱི་ཟླ་11་བར་ཡིན། གྲང་རླུང་འུར་འུར་ལྡང་ཞིང་། རྩྭ་དང་རྩི་ཤིང་རྣམས་སྐམ། ཤིང་སྡོང་གི་ལོ་མ་རྣམས་འཐོར། གནམ་གཤིས་འཁྱག་ཅིང་གྲང་འགོ་བརྩམས། འབྲུ་རིགས་དང་ཤིང་ཏོག་རྣམས་སྨིན་ནས་ལོ་ལེགས་བསྡུ་བའི་དུས་ཤིག་ཡིན། ས་གཞི་ཡོངས་རྫོགས་གསེར་གྱི་མདོག་ལྟ་བུར་སེར་པོ་གྱུར་འགྲོ། ཆར་པ་དང་ཁ་བ་འདྲེས་ནས་བབས་པའི་ཁ་ཆར་བུ་ཡུག་འཚུབ་ཟེར་ར། ཡང་ད་ཁྱོད་ཚོ་ཚང་མ་ཡིན་ད། ཁྱོད་ཚོ་གཅིག་ཀློག་ད། ཁྱོད་ཚོ་མཉམ་དུ་ཡིན་ད། ཚང་མ་མཉམ་དུ་ཡིན་ད། སྐད་ཆེན་པོ་ཡིན་ད་ལོ། ཚང་མ་ཀློག་ཨ། མ་ཀློག་ནས་བསྡད་མ་བསྡད། ད་ཡིན། སྟོན་ཁ། སྟོན་ཁ་ནི་ཕྱི་ཟླ་9་པ་ནས་ཕྱི་ཟླ་11་བར་ཡིན། གྲང་རླུང་ཧུར་ཧུར་ལྡང་ཞིང་། རྩྭ་དང་རྩི་ཤིང་རྣམས་སྐམ། ཤིང་སྡོང་གི་ལོ་མ་རྣམས་འཐོར། གནམ་གཤིས་གྲང་མོ་ཤིང་སྡོང་རྣམས་ནི་ ས་གཞི་ཡོངས་སུ་ ཁ་བ་དང་ཁ་བ་དེ་ནི་བབས་པའི་ཁ་ཆར་འུ་ཡུག་ཚུགས། ང་ཚོ་ཀློག་ཚར་ཡིན་པས། ཀློག་ཚར་ཡིན། ཡ་ཡ་ཡ། ཀློག་ཡ་ག་འདྲ་རོ་བྱུང་སོང་། ཏིས་དཀའ་ངལ་སྤྲད་སོང་ངས། ཡ་ཡ་ཡ། ཨ་ནི་བསོད་སྒྲོན། བསྟན་འཛིན་བསོད་སྒྲོན། གོ་དེ། Can you hear me? བསོད་སྒྲོན་ཁྱོད་རང་གཅིག་ཀློག་དང་། བསོད་སྒྲོན་གཅིག་ཀློག་དང་། གཅིག་ཀློག་དང་། ཁྱོད་རང་གཅིག་པོ་ཡིན་ད། གཞན་པ་དེ་ཚོ་ཉན་ཨ། སྟོན་ཁ་ནི། ག་ཡི་མ་ཀློག་དང་ཀློག་དང་། སྐད་ཆེན་པོ་རྒྱག་དང་། སྟོན་ཁ་ནི་ཟེར་ར། སྟོན་ཁ་ནི་ཕྱི་ཟླ། ཁ་ནི་ཕྱི་ཟླ་11་བར་ཡིན། གྲང་རླུང་ལྡང་ཞིང་། རྩྭ་དང་རྩི་ཤིང་རྣམས་ཁྱེད་རང་ང་ཏིས་ངོ་ཚ་གི་འདུག་ངོ་ཚ་གི་མ། ངོ་ག་ཕྱིན་ཚ་གི། ང་ཚོ་བོད་ཚང་མ་མཉམ་དུ་སྦྱོང་གི་ཡོད་ར། ག་ཡ་མ་རེད། ག་རེ་ངོ་ཚ། ང་ཚོ་བོད་པ་ཡི་གེ་ང་ཚོ་སྦྱོང་གི་ཡོད་རེད། ངོ་ཚ་གི་མ་རེད། ག་ཅི། ད་འདི་ཁྱོད་རང་ཡ་ཏིས་འདི་ཁྱོད་རང་གནས་སུ་ཀློག་ཅན་ཡིན་ད་ལོ། ཨ་ནི་བསྟན་འཛིན་དགའ་ལྡན། བསྟན་འཛིན་དགའ་ལྡན། ཡ་ཁྱོད་རང་ཡིན་ད། ཁྱོད་རང་ཡིན་ད། ཡ་ཁྱོད་རང་ཀློག་ད། གཞན་པ་དེ་ཚོ་ཉན་ཨ་ལོ། ཁུ་སིམ་བསྡད་ཨ། སྟོན་ཁ་ནི་ཕྱི་ཟླ་9་པ་ནས་ཕྱི་ཟླ་11་བར་ཡིན། གྲང་རླུང་ཧུར་ལྡང་ཞིང་། རྩྭ་དང་རྩི་ཤིང་རྣམས་སྐམ། ཤིང་སྡོང་གི་ལོ་མ་རྣམས་འཐོར། གནམ་གཤིས་འཁྱག་ཅིང་གྲང་འགོ་རྩོམ། གྲང་འགོ་རྩོམ། འབྲུ་རིགས་དང་ཤིང་སྡོང་རྣམས་སྨིན་ནས་ལོ་ལེགས་ཐོབ་པའི་ དུས་ཤིག་ཡིན། ཡིན། ད་རང་། ཡོངས་རྫོགས་སད་ཅིང་དུས་རྟག་པར་སེར་བ་འགྱུར་འགྲོ། ཆར་པ་དང་ཁ་བ་འདྲེས་ནས་འབབ་པ་ཁ་ཆར་བུ་ཡུག་འཚུབ། ཡུག་འཚུབ། ད་རང་དཔེ་ཡག་པོ། Very good, very good, excellent. ད་རང་། ཨ་ནི་དེ་ནས་བསྟན་འཛིན་འཇིགས་མེད། ཡ། ཁྱོད་རང་ཡིན་ད། ཡ་ད་ཁྱོད་རང་གཅིག་ཀློག་ད། ང་ཏིས་དཀའ་ལས་ཁག་པོ་འདུག་ལོ་ཡ། དཀའ་ལས་ཁག་པོ་ཡིན་ན་ག་ཡ་མ་རེད། ངས་རོགས་པ་བྱེད་དགོས། ཨ་ནི་ག་ལེ་ག་ལེ་ཡག་པོ་བྱས་ནས་ཀློག་རོགས་ར། དཀའ་ལས་ཁག་པོ་འདུག་ཟེར་ནས་ཤ་ཤ་ན་ཀློག་མ་བཏང་ཉིན་ཆ་འགྲོ་གི་ར། ཨ་ནི་ཁྱོད་རང་ཡིན་ད་ཤུགས་རྒྱག་ད་ཡ། ཏིས་མ་གཏོགས་ཀློག་མ་བཏང་ན་ག་ཡ་མ། སྟོན་ཁ་ནི། ཕྱི་ཟླ་9་པ་ནས། ཕྱི་ཟླ་9་པ་ནས། ཕྱི་ཟླ་11་བར་ཡིན། 11་བར་ཡིན། བསྟན་འཛིན་འཇིགས་མེད་ཁྱོད་རང་འདི་ཡིན་ད། ཁྱོད་རང་འདི་རེ་བྱས་ནས་ཀློག་ད། ཁྱོད་རང་མཉམ་དུ་ཀློག་ཡ་མེད་ད། འདི་རེ་ཀློག་ཡ་ད། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཀ་ན་གི་ནི། ཕ་ཡ་བཏགས་ཕྱ་གི་གུ་ཕྱི། ཟ་ལ་བཏགས་ཟླ། ད་ག་ཞབས་ཀྱུ་གུ། པ་ན་ས་ནས། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། ཟ་ལ་བཏགས་ཟླ། ད་བ་བ་ཅ་ཞབས་ཀྱུ་ཅུ། ག་འོ་ཅ་གི་གུ་ཅི། ག་ས་ཅིས། བ་ར་བར། ཡ་གི་གུ་ཡི་ན་ཡིན་ཟེར་དེ་འདྲས་ཀློག་ཡ་ར། ཁྱོད་རང་དེ་འདྲས་ཅིག་ཀློག་ད། ཁྱོད་རང་དེ་འདྲས་ཡིན་ད། ཡ་ཡི་གེ་འདི་གཉིས་ཀློག་ཡ་ཡིན་ད་ལོ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཀ་ན་གི་གུ་ནི། ཕ་ཡ་བཏགས་ཕྱ་གི་གུ་ཕྱི། ཟ་ལ་ཟླ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ད་འོ་ག་ཞབས་ཀྱུ་གུ། པ་ན་ས་ནས། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། ཟ་ལ་བཏགས་ཟླ། འ་འོ་ཅ་ཞབས་ཀྱུ་ཅུ། ག་འོ་ཅ་གི་གུ་ཅི། ག་ཅིག། བ་ར་བར། ཡ་གི་གུ་ཡི་ན་ཡིན། ག་ར་གྲ་ང་གྲང་། ར་ལ་བཏགས་རླ་ཞབས་ཀྱུ་ལུ་ང་ལུང་། ཧ་ཞབས་ཀྱུ་ཧུ་ར་ཧུར། ཧ་ཞབས་ཀྱུ་ཧུ་ར་ཧུར། ལ་བཏགས་ལྡ་ང་ལྡང་། ཉ་གི་གུ་ཉི། ཤ་གི་གུ་ཤི། ང་ཤིང་། ར་ཙ་བཏགས་རྩ། ར་ཙ་བཏགས་རྩ། བ་ཙ་བཙའ། ར་ཙ་བཏགས་དེ་ལ་བ་སི་ལབ་ཀྱི་རེད། ད་འོག་ལ་ཅིག་འདུག་ཨ། དེ་ཆུང་ཆུང་ཞིག་འདུག་ཨ། དེ་ལ་བ་སི། ར་ཙ་བཏགས་རྩ་བ་སི་རྩ། ར་ཙ་བཏགས་རྩ་བ་སི་རྩ། ད་ང་དང་། ར་ཙ་བཏགས་རྩ་གི་གུ་རྩི། ཤ་གི་གུ་ཤི་ང་ཤིང་། ར་ན་བཏགས་རྣ་མ། ར་ན་བཏགས་རྣ་མ། མ་ས་རྣམས། མ་ས་ར་ན་བཏགས་རྣ་མ་ས་རྣམས། རྣམས། ས་ཀ་བཏགས་སྐ་མ་སྐམ། ད་རང་། ཤ་གི་གུ་ཤི་ང་ཤིང་། ས་ད་བཏགས་སྡ། ན་རོ་དོ་ང་དོན། ག་གི་གུ་གི། ལ་ན་རོ་ལོ་མ། ད་རང་དཔེ་ཡག་པོ་ཐུགས་རྗེ་ཆེ། བསྟན་འཛིན་འཇིགས་མེད། ཁྱེད་རང་ནང་ལ་ངས་ཡི་གེ་ཀློག་ཡ་བསྐུལ་གི་འདུག་དེ་འདྲའི་འདྲ་བོ་མང་སེ་ཀློག་ཨ་ལོ། ད་ལྟ་ཁྱོད་རང་ཀློག་སོང་ཨ། དེ་འདྲའི་འདྲ་བོ་ཀློག་ཀློག་ཡ་མ་ཤེས་ན་ད་ག་རང་ཁ་ཐུག་ཁོ་རང་ང་ཝ་ཙ་པ་ནང་ཚིག་འབྲེལ་བ་བྱས་ནས་སྐད་ཆ་དྲིས་ཤོག་རྒན་ལགས་འདི་ག་འདྲ་བྱས་ནས་ཀློག་དགོས་རེད། ཚིག་རིང་པོ་འདུག་ག་འདྲ་འདྲ་བོ་རེད་ཟེར་ནས་ང་ལ་ཚིག་སྐད་ཆ་དྲིས་ཤོག་དེ་ངས་དུས་ཚོད་རག་བར་དུ་ཕར་ལན་རྒྱག་ལོ། ཁ་ཐུག་རྒྱག་མ་ཐུབ་ན་ངས་རྗེས་ལ་རྒྱག་ཁྱོད་རང་ད་ལྟ་དེ་འདྲའི་མང་སེ་ཀློག་དང་ཨ་ནི་རྗེས་ལ་མར་རིང་པོ་མགྱོགས་པོ་ཀློག་ཡ་དཀའ་ངལ་མེད་རྒྱུ་ཆགས་འགྲོ་ལོ། ཧ་གོ་སོང་། ཡ་ཡ། ཨ་ནི་དེ་སྒོ་ཨ། བསྟན་འཛིན་གཡུ་སྒྲོན། ལ། བསྟན་འཛིན་གཡུ་སྒྲོན་ཁྱོད་རང་ཡིན་ད། ཁྱོད་རང་ཡིན་ད། ད་ཡང་ཁྱོད་རང་ཅིག་ཀློག་ད། ཨོ་ལགས་སོ། སྟོན་ཁ། སྟོན་ཁ་ནི་ཕྱི་ཟླ་9་པ་ནས་ཕྱི་ཟླ་11་བར་ཡིན། དྲག་རླུང་ཧུར་ཧུར་ལྡང་ཞིང་། རྩྭ་དང་རྩི་ཤིང་རྣམས་སྐམ། ད་རང་། ཤིང་སྡོང་གི་ལོ་མ་རྣམས་འཐོར། གནམ་གཤིས་འཁྱག་ཅིང་། འཁྱག་ཅིང་། འདར་འགོ་རྩོམ། འབྲུ་རིགས་དང་ཤིང་སྡོང་རྣམས་རྙིད་ནས་ལོ། ད་རང་དཔེ་ཡག་པོ། ཁྱེད་རང་འགྲིག་སོང་འགྲིག་སོང་འགྲིག་སོང་། དེ་ནས་སུ་བསྟན་འཛིན་ཆོས་རབ། ཁྱོད་རང་ཡིན་ད། ཁྱོད་རང་ཡིན་ད་ལོ། བསྟན་འཛིན་ཆོས་རབ། ཡ་ཡ། བསྟན་འཛིན་ཆོས་རབ། ཡ་ཁྱོད་རང་འདི་ལ་མར་ཅིག་ཀློག་ད། འབྲུ་རིགས་དང་ཟེར་ཞིག་འདུག་འབྲུ་རིགས་འདི་ལ་མར་ཀློག་ད། ག་ལ་འདུག་ང་མཐོང་མི་འདུག་སི་ཀྲིན་ཤེར་བཟོ་འདི་འདི་འདི། འབྲུ་རིགས། འབྲུ་རིགས་དང་། ཤིང་ཏོག་རྣམས། རྣམས། ར་ན་བཏགས་རྣ་མ་ས་རྣམས་རྣམས། ས་མ་བཏགས་སྨ་ཡི་སྨི་ན་སྨིན། ན་ས་ནས་སྨིན། འདི་ད། ས་མ་བཏགས་སྨ་གི་གུ་སྨི་ན་སྨིན། ས་མ་བཏགས་སྨ་ཡི་སྨི་ན་སྨིན། ན་ས་ནས་སྨིན་ནས། འདི་ཁྱོད་རང་གི་གུ་དེ་ཀློག་མི་འདུག་ད། གི་གུ། ས་མ་བཏགས་སྨ་གི་གུ་སྨི་ན་སྨིན། ས་མ་བཏགས་སྨ་གི་གུ་སྨི་ན་སྨིན། ད་རང་ས་མ་བཏགས་སྨ་གི་གུ་སྨི་ན་སྨིན། སྨིན་ནས། ན་ས་ནས་སྨིན་ནས། ལ་ན་རོ་ལོ། ལ་དེ་གུ་ལེ་ཀ་ལེགས། ལོ་ལེགས། ལོ་ལེགས། བའོ། བའོ། ས་ད་བཏགས་སྡ་ཞབས་ཀྱུ་སྡུ། བའོ། ས་ད་བཏགས་སྡ་ཞབས་ཀྱུ་སྡུ། བའོ། ཨ་ཡི་བི། བའོ་ཨ་ཡི་བི། འདི་བའོ་ཨ་གི་བར་དུ། བ་གི་བི། བ་གི་བི། བ་ཨ་ཡི་བི། སྡུ་བི། ད་ཡི་དུ་དུ། ཞ་ཡི་ཞུ་གི་ཞུག་དུ་ཞུག་ཡ་ཡི་ན་ཡིན་ཡིན། ད་རང་ཨ་ནི། ས། གའོ་གའོ་ཞ་གཞི། ས་གཞི། ཡ་ན་རོ་ཡོ་ང་ཡོང་། ར་ཛ་བཏགས་རྫ། ར་ཛ་བཏགས་རྫ་ན་རོ་རྫོ་ག་རྫོགས། ཡོན་རྫོགས། གའོ། གའོ་ས་དེ་གུ་སེ་ར་སེར་གསེར། ག་ཡ་བཏགས་གྱ་ཡི་གྱི་གསེར་གྱི། མའོ་ད་ན་རོ་དོ་ག་ཞབས་དོ། དོ། ལ་ཏ་བཏགས་ལྟ། བ་ཞབས་ཀྱུ་བུ། ལྟ་བུ། ས་དེ་གུ་སེ་ར་སེར། བ་ན་རོ་བོ་སེར་པོ། འའོ་ག་ཡ་བཏགས། འའོ་ག་ཡ་བཏགས་གྱ་ཞབས་ཀྱུ། འའོ་ག་ཡ་བཏགས་གྱ་ཞབས་ཀྱུ་འགྱུ་ར་འགྱུར་འགྱུར། འའོ་ག་ཡ་བཏགས་གྱ་ཞབས་ཀྱུ་འགྱུ་ར་འགྱུར། འའོ་ག་ར་འའོ་ག་ར་བཏགས་གྲ་ན་རོ་འགྲོ་འགྱུར་འགྲོ། ཨོ་ད་རང་དཔེ་ཡག་པོ་ཐུགས་རྗེ་ཆེ། ཡ་ཡ། བསྟན་འཛིན་ཁྱོད་རང་དཔེ་ཡག་པོ་ཀློག་སོང་། ཨ་ནི་ནང་ལ་དེ་འདྲ་འདྲ་བོ་མང་ཙམ་ཀློག་ཨ་ལོ། ངས་ཀློག་ཡ་ཆུང་ཆུང་དེ་འདྲ་བསྐུལ་གི་འདུག་ར། ཡ་ཡ་ཡ། ཨ་ནི་དེ་ནས་སོང་ངག་དབང་གཡུ་སྒྲོན། ངག་དབང་གཡུ་སྒྲོན། Please turn on your voice. ཁྱོད་རང་སྐད་ཡོད་པར་ད། ངག་དབང་གཡུ་སྒྲོན། ད་ཁྱོད་རང་འདི་ལ་མར་ཅིག་ཀློག་ད། སྟོན་ཁ་ས་ལ་མར་མགོ་ལ་མར་ཅིག་ཀློག་ད། སྟོན་ཁ་ནི་ཕྱི་ཟླ་9་པ་ནས་ཕྱི་ཟླ་11་བར་ཡིན། གྲང་རླུང་ཧུར་ཧུར་ལྡང་ཞིང་། རྩྭ་དང་རྩི་ཤིང་རྣམས་སྐམ། ཤིང་སྡོང་གི་ལོ་མ་རྣམས་འཐོར། ད་ར་དཔེ་ཡག་པོ་དེ་བྱས། ཁྱོད་རང་འབྲི་ས་ར་དཔེ་ཡག་པོ་རེད་ཤག་ཏག་ཏག་རེད་ཤག་ཨ་ནི་ནང་ལ་ངས་ཀློག་ཡ་སྐད་དེ་ཚོ་ཨོ་ཙི་ཀློག་ཨ་ལོ། ཡ་ཡ། ཨ་ནི་བསྟན་འཛིན་ནོར་བུ། ཁྱོད་རང་ཡིན་ད། ཁྱོད་རང་གཅིག་ཀློག་ད། ཁྱོད་རང་གཅིག་ཀློག་ད། ཨོ། ཁྱོད་རང་འདི་ནས་མར་ཀློག་ད། གནམ་གཤིས་འཁྱག་ཅིང་གྲང་འགོ་བརྩམས་ཟེར་ཞིག་འདུག་འདི་ནས་མར་ཀློག་ད། གནམ་གཤིས་འཁྱག་ཅིང་གྲང་འགོ་བརྩམས། འབྲུ་རིགས་དང་ཤིང་ཏོག་རྣམས་སྨིན་ནས་ལོ་ལེགས་དུས་ཡིན་འདུ་ཤེས་ཡིན། ས་སེར་ཡོངས་རྫོགས་སེར་ཅིང་མདོག་ལྟ་བུ་སེར་པོ་གྱུར་ཏོ། ས་གཞི་ཡོངས་རྫོགས་སེར་ཅིང་མདོག་ལྟ་བུ་སེར་པོ་གྱུར་འགྲོ་ད་རང་། ཆར་པ་དང་ཁ་བ་འདྲེས་ནས་བབས་པས་ཁ་ཆར་བུ་ཡུག་འཚུབས། ད་རང་དཔེ་ཡག་པོ། དཔེ་ཡག་པོ། ཡ་ཡ་ཡ། ཨ་ནི་ཕུན་ཚོགས་བསྟན་འཛིན། ཕུན་ཚོགས་བསྟན་འཛིན། ཁྱོད་རང་ཡིན་ད་ལོ། ད་ཁྱོད་རང་ཡིན་ད། ཁྱོད་རང་གཅིག་ཀློག་ད་ལོ། ཡ་ཁྱོད་རང་མགོ་ལ་མར་གཅིག་ཀློག་ད། སྟོན་ཁ་ཟེར་དེ་ལ་མ། ཡ་ད་ཀློག་ད། སྟོན་ཁ་ས་ལ་མི་ལ། སྟོན་ཁ་ནི་ཕྱི་ཟླ་9་པ་ནས་ཕྱི་ཟླ་11་བར་ཡིན། གྲང་རླུང་ཧུར་ཧུར་ལྡང་ཞིང་། རྩྭ་དང་རྩི་ཤིང་རྣམས་སྐམ། ཤིང་སྡོང་གི་ལོ་མ་རྣམས་འཐོར། གནམ་གཤིས་འཁྱག་ཅིང་གྲང་འགོ་རྩོམ། ད་རང་དཔེ་ཡག་པོ་ཐུགས་རྗེ་ཆེ། ཡ་ཡ་ཡ། དཔེ་ཡག་པོ། དཔེ་ཡག་པོ། ཡག་པོ་ཀློག་སོང་། ཨོ་ཡ། ཨ་ནི་བསྟན་འཛིན་མཚོ་མོ། ལགས། ཁྱོད་རང་ཡིན་ད་ལོ། ད་ཁྱོད་རང་འདི་ལས་མར་ཀློག་ད། འབྲུ་རིགས་ཟེར་ས་དེ་ལས་མར། ཡ། འབྲུ་རིགས་དང་ཤིང་ཏོག་རྣམས་སྨིན་ནས་ལོ་ལེགས་བསྡུ་བའི་དུས་ཤིག་ཡིན། ས་གཞི་ཡོངས་རྫོགས་སེར་ཅིང་མདོག་ལྟ་བུ་སེར་པོ་གྱུར་འགྲོ། ཆར་པ་དང་ཁ་བ་འདྲེས་ནས་བབས་པས་ཁ་ཆར་བུ་ཡུག་འཚུབས། ད་ར་དཔེ་ཡག་པོ། ཡ་ཡ་ཡ། དཔེ་ཡག་པོ་ཀློག་སོང་། ཨ་ནི་ཏིས་ཀོ་ད་མིང་དེ་ང་ཚོ་འདི་ལིསི་དེ་ཡག་པོ་བ་རུ་ཆིག་མི་འདུག་ཨོ་ཡ། ད་བབས་སོང་། ངག་དབང་གཡུ་སྒྲོན་ཀློག་བསྟན་འཛིན་མཚོ་མོ་ཀློག་ཚར། བསྟན་འཛིན་འཇིགས་མེད་ཀློག་ཚར་བ་བྱས་ར། བསྟན་འཛིན་ནོར་བུ་ཀློག་ཚར་བ་བྱས། ཨ་ནི་བསྟན་འཛིན་བདེ་ཆེན། ཡ། ད་ཁྱོད་རང་ཡིན་ད། ཁྱོད་རང་ཀློག་ཡ་དེ་ཟེར་བ་རི་ལས་སོ། ངས་འདི་ཞེ་པོ་རྒྱག་ཡོད། ཁྱོད་རང་ཀློག་ཐུབ་ཀྱི་འདུག་ད། ད་ལྟ་དེ་སྤུ་གུ་ཚང་མ་དཔེ་ཡག་པོ་ཀློག་སོང་ར། ཡ་ད་ང་ཚོ་དབྱར་ཁ་ནང་ཡར་འགྲོ་ཤོག་ཡ་དབྱར་ཁ་མགོ་ལ་མར་ཁྱོད་རང་གཅིག་ཀློག་ད། བསྟན་འཛིན་བདེ་ཆེན། དབྱར་ཁ། སྤྱི་ཟླ་7་པ་ནས་སྤྱི་ཟླ་8་པ། 8་པའི་བར་ཡིན། 8་པའི་བར་ཡིན། འབྲུ་རིགས་དང་། འབྲུ་རིགས། འོ་བར་དུ་སྒྲ་ཞིག་འབྲུ་ར་གི་གུ་རི་ག་ས་རིགས། འབྲུ་རིགས། འབྲུ་རིགས། འབྲུ་རིགས་དང་། ཤིང་ཏོག་ཤིང་ཏོག་སོགས་སྨིན། སྨིན་པའི། ས་མ་བཏགས་སྨ། གི་གུ་སྨི་ན་སྨིན། སྨིན་པའི། སྨིན་པའི། སྐབས་ཡིན། སྐབས་ཡིན། ཧ་གོ་སོང་། ཤིང་ཏོག་སྨིན་པའི་གི་སྐབས་ཡིན། ད་རང་ཨ་ནི་དེ་ར་མི་འདི་ལ་མི་ཀློག་ད། སོགས་སྨིན་པའི་སྐབས་ཡིན། ཆར་པ་ཡང་ཡང་བབས། བབས། དུས་ཐོག་ཐག་འདིར་ད། འོ་བར་དུ་སྒྲ་ཞིག་འབྲུ་ག་འབྲུག་འབྲུག་ཟེར་ར། ང་ཚོ་ཌྲེ་གོན་འབྲུག་ས་ག་བཏགས་སྒ་ར་བཏགས་སྒྲ། ག་ར་བཏགས་གྲ་ག་ས་གྲགས། འབྲུག་སྒྲ་གྲགས། ཨ་ནི་ག་ལ་བར་ཏི་སེ་སྙན་པོ་འདྲ་བོ་བྲིས་པའི་སྐད་ཆ་རེད་ད་ལོ། ཆར་པ་ཡང་ཡང་བབས། འབྲུག་སྒྲ་གྲགས། སྤྲིན་དང་སྨུག་པ་འཁྲིགས་ཟེར་ར། ཨ་ནི་ཁྱོད་རང་འདིར་མ་ཀློག་ད། ཡང་ཡིན་འཇོག་ཡིན་ད། འབྲུག་སྒྲ་གྲགས། འབྲུག་སྒྲ་གྲགས། སྤྲིན་དང་སྨུག་པ་འཁྲིགས། ད་རང་། ཉི་འོད། དྲོ། དྲོ། རླུང་བུ་འཇམ། ཉི་འོད་དྲོ། རླུང་བུ་འཇམ་ཟེར་ར། ད་རང་ནི། ས་གཞི་ཡི། ས་གཞི་ ཡོངས་རྫོགས། ཡ་ན་རོ་ཡོ་ང་ས་ཡོངས། ར་ཛ་བཏགས་རྫ་ན་རོ་རྫོ་ག་རྫོགས། ས་གཞི་ཡོངས་རྫོགས། ཨ་ནི། སྔོ་ལྗང་། སྔོ་ལྗང་ལྗང་དང་། དང་། མཛེས་པའི་མེ་ཏོག་མང་ཚོགས་གང་སར་ཆེ། ཡ་ཡ་དཔེ་ཡག་པོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། དཔེ་ཡག་པོ་ལོས། ཡ་ཡ་ཨ་ནི་ཏིས་གོ་ཨ་དེ་རྗེས་ལ། ང་ས་བརྡ་རྟགས་ཏིས་སྐྱོ་ཡེ་སར། ཡ་ཡ་ཡ་ཏག་ཏག་སླེབས་མི་འདུག་ར་དེ་སི་ཏག་ཏག་ཡ་ཡ། ཨ་ནི་སུ་ལགས་སོ། ད་བློ་མེད་ཉིན་སུ་ལགས་སོ། བསྟན་འཛིན་གཡུ་སྒྲོན། བསྟན་འཛིན་གཡུ་སྒྲོན་ཀློག་ཚར་སོང་ར། ང་བློ་མེད། ཧ། བློ་མེད་ཉིན། བློ་མེད་ཉིན་སུ་ཡོད། བསྟན་འཛིན་ཕུན་ཚོགས་བསོད་ནམས་བློ་ཡིན་པས། བློ་མེད་ངོ་། ཕུན་ཚོགས་བསོད་ནམས་ཁྱོད་རང་ཡིན་ད་ལོ། ཕུན་ཚོགས་བསོད་ནམས་ཡིན་ད། ཕུན་ཚོགས་བསོད་ནམས་འདི་ལས་མེད་ཅི་ཀློག་ད། ས་གཞི་ཡོངས་རྫོགས་ཟེར་ས་དེ་ལས་མེད་ས་གཞི་ས་ལས་མེད་ཅི་ཀློག་ད། ཨ་ནི། འདི། ས་གཞི་ཡོངས་རྫོགས་ས་ལས་མེད་ཁྱོད་རང་ཡིན་ད་ཡང་ཅི་ཀློག་ད། ས་གཞི་ཡོངས། རྫོགས། རྫོགས། ས་གཞི་ཡོངས་རྫོགས། སྔོ་ལྗང་ལྗང་དང་། སྔོ་ལྗང་ལྗང་དང་། མཛེས་པའི་མེ་ཏོག་མེ་ཏོག་ནི། སྣ་ཚོགས། ས་ན་དང་སྣ། ཚ་ན་རོ་ཚོ་ག་ཚོགས། སྣ་ཚོགས། གང་སར། སྐྱེ། སྐྱེ། ཨ་ནི། དབྱར་ཁ། དབྱར་ཁ་ནི་ནམ་དུས་ཤིག་ནམ་ནི། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་དེ་སྐྱིད། ཤ་ཀ་བཏགས་ཤོ་ན་རོ་ཤོ་ན་རོ་ཤོ་ཚོ་ཤོས། སྐྱིད་ཤོས། སྐྱིད་ཤོས། ཡིན། མི་དང་སེམས་ཅན་ཚང་མ་དགའ་སྤྲོ། དགའ་སྤྲོ་ཧོ། ད་འ་འོག་ག་བཞག་དགའ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ། དགའ་སྤྲོ་དང་། དང་བདེ། དང་བདེ་སྐྱིད། བདེ་སྐྱིད། བདེ་སྐྱིད། ཧ་ཅང་ཆེ་བའི་ནམ་དུས་ཤིག་ཡིན། ཡ་ཡ་ཡ། ཨ་ནི་ཁྱོད་རང་ནང་ལ་ངས་ཡི་གེ་ཀློག་ཡ་བསྐུར། ཁྱོད་རང་ཏིས་འདི་འདྲ་འདྲ་བོ་ཏིས་ཀློག་ཨ་ལོ། ས་ག་འོ་ཞ་གི་གུ་ཞི། ཡ་ན་རོ་ཡོ་ང་ས་ཡོངས། ར་ཛ་བཏགས་རྫ་ན་རོ་རྫོ་ག་རྫོགས། ས་ང་བཏགས་སྔ་ན་རོ་སྔོ། ལ་ག་བཏགས་ལྗ་ང་ལྗང་། ལ་ཇ་བཏགས་ལྗ་ང་ལྗང་། ད་ང་དང་ཟེར་མ་ང་ཚོ་འབྲི་དེབ་ཅིག་འདུག་ར། དེ་འདྲ་འདྲ་བོ་ཅིག་ཀློག་ཨ་ནི་དེ་འདྲ་ཀློག་ཚར་ནས་ཡང་བསྐྱར་ག་འདྲ་ཀློག་དགོས་རེད། ས་གཞི་ཡོངས་རྫོགས་སྔོ་ལྗང་ལྗང་དང་། མཛེས་པའི་མེ་ཏོག་སྣ་ཚོགས་གང་སར་སྐྱེ། དབྱར་ཁ་ནི་ནམ་དུས་བཞིའི་ནང་ནས་སྐྱིད་ཤོས་ཡིན། མི་དང་སེམས་ཅན་ཚང་མ་དགའ་སྤྲོ་དང་བདེ་སྐྱིད་ཧ་ཅང་ཆེ་བའི་ནམ་དུས་ཤིག་ཡིན་ཟེར་ར། ཨ་ནི་གཞན་པ་ཀློག་མེད་མཁན་ཡོད། རྒན་ལགས། ཚང་མ་ཀློག་ཚར། ལ་ད། ང་མགོ་ནས་ཀློག་གི་ཡིན། ཡེས། ཡ་ཡ་ད་རང་དཔེ་ཡག་པོ། ཡ་ཁྱེད་རང་ཡིན་ད། ཡ་མགོ་ལ་མ་ཅིག་ཀློག་ད། ཡ་དབྱར་ཁ་ནི་ཟེར་ས་དེ་ནི་མ་སོ་རེད། དབྱར་ཁ་ནི་ཕྱི་ཟླ་དྲུག་པ། ད་ར་བཏགས་དྲ་ཞ་བྲ་གི་གུ་དྲུག་དྲུག་པ་ནས། ཕྱི་ཟླ་དྲུག་པ་ནས་ཕྱི་ཟླ་བརྒྱད་པའི་བར་ཡིན། བར་ཡིན། ད་རང་དཔེ་ཡག་པོ། འབྲུ་རིགས་དང་ཤིང་ཏོག་སོགས་སྨིན་པའི་སྐབས་ཡིན། ཆར་པ་ཡང་ཡང་བབས། བབས། འབྲུག་སྒྲ་དང་། སྤྲིན་དང་སྨུག་པ་འཁྲིགས། སྤྲིན་དང་སྨུག་པ་འཁྲིགས། ཨ་ནི་མཉམ་དུ་ཀློག་མ་ཐུབ་ན་འདི་འདྲ་འདྲ་བོ་བྱེད་དེ་ལ། ད་ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན། ད་ང་དང་། ས་མ་བཏགས་སྨ་ཞ་སྨ་ག་སྨུག་པ། ག་འོག་ག་ར་བཏགས་གྲ་གི་གུ་གྲི་ག་ས་འཁྲིགས་ཟེར་ར་ཟེར་ར། སྤྲིན་དང་སྨུག་པ་འཁྲིགས་ཟེར་ར། ད་རང་ཨེ་འཇོག་ཅིག་ཀློག་ད་འདི། ཨོ་ཁེ། ས་པ་བཏགས་སྤ་ར་བཏགས་སྤྲ། ནོ། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན། ག་ལེ་ག་ལེ། སྤྲིན། ད་ང་དང་། ས་མ་བཏགས་སྨ་ཞ་སྨ་ག་སྨུག་པ། འོག་ག་ར་བཏགས་གྲ་ཞ་གི་གུ་གྲི་ག་ས་འཁྲིགས། ག་བ་ལ་རེད། ག་ཡ་མ་འདི་ལ་མ། སྤྲིན་དང་གཉིས་གཉིས་ཀློག་ན་དཔེ་ཡག་པོ་འདུག་ར། སྤྲིན་དང་སྨུག་པ་འཁྲིགས། ཨ་ནི། འདི་སང་ཀློག་དགོས་ད། ཉ་གི་གུ་ཉི། འ་ན་རོ། འ་ན་རོ་ད་འོ་འོ། ཉིའོ་ཉིའོ། ད་ར་བཏགས་དྲ་ན་རོ་དྲོ། ཉི་གེ་དྲོ། ད་འདི་ལ་ངས་འགྲེལ་བཤད་རྒྱག་ཡ་ལྷག་ཡིན་ཟེར་ཅི་བྱེད་དོ། ཉི་ཟེར་ན་ཉི་མ་ལ་ད་ལོ། ཉི་མ། སན་རེད་བ། འོད་ཟེར་ན་ལའིཊ། ཉི་མའི་འོད། སན་ལའིཊ་རེད་བ། ཉི་མའི་འོད། ཨ་ནི་དྲོ་ཟེར་ན་ཝོམ། ར་དྲོན་པོ་ཡོད་པ། ར། དྲོན་པོ་ལབ་ན་ཧ་གོ་ར་ཁྱོད་ཚོ། ཧ། གོས་ལོག་དྲོན་པོ་གྱོན་ཟེར་ར། གནམ་གཤིས་གྲང་མོ་སྐབས་སུ་གོས་ལོག་དྲོན་པོ་གྱོན། གོས་ལོག་མཐུག་པོ་གྱོན་ཟེར་ར། ཉི་འོད། Sunlight, sunlight is very hot ལབ་ར། ཉི་འོད་དྲོན་པོ་འདུག Sunlight is very warm ཟེར་ར། དེར། ཡ་ཡ། ཨ་ནི་ཡང་ཡ་ཡིན་ད། སོ་ཏྲེ་འདི་ལ་མེད་ཅིག་ཀློག་ཡ་ར་ད། ཁྱེད་རང་ཡང་ཀློག་ད། དེ་ལ། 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 ར་ལ་ཏ་ལ་ཞབས་ཀྱུ་རླུང་ང་རླུང་། བ་ཞབས་བུ། རླུང་བུ་འཇམ། ར་ལ་ཏ་ལ་ཞབས་ཀྱུ་རླུང་ང་རླུང་། བ་ཞབས་ཀྱུ་བུ། རླུང་། རླུང་བུ་འཇམ། ད་རང་རླུང་བུ་འཇམ། ས། ཁ་ས་ཀྱི་ཤི། ས་ཀྱི་ཤི། ན། ས་གཞི་ཡོངས། ར་ཙ་ཙ་ཙ་ན་རོ་ཙོ་ཁ་ས་ཙོ་རྫོགས། ངོས་ངོས། ལྗང་ལྗང་ལྗང་དང་། དང་། མཛེས་པའི་མཛེས་པའི་མཛེས་པའི་མེ་ཏོག་ན། མེ་ཏོག་ན། ཚོགས་ཚོགས་ཁང་ཚོགས་ཁང་ས་ས་ཁེ་ས་ཁེ། ད་རང་གང་སར་སྐྱེ། ད་འདིར་ད་ངས་ཅི་ཀློག་གི་ད་ཁྱོད་རང་འདིར་ར་བར་ད། སྤྲིན་དང་སྨུག་པ་འཁྲིགས། ཉི་འོད་དྲོ། རླུང་བུ་འཇམ། ས་གཞི་ཡོངས་རྫོགས་སྔོ་ལྗང་ལྗང་དང་། མཛེས་པའི་མེ་ཏོག་སྣ་ཚོགས་གང་སར་སྐྱེ་ཟེར་ར། མཛེས་པའི་ལབ་ན་ག་ལ། Beautiful flowers grow everywhere ཟེར་ཤེས་ར། ཨོ། དེར་ད་ཧ་གོ་སོང་། མཛེས་པ་ལབ་ན་བིའུ་ཊི་ཕུལ་ར། ཨ་ནི་མེ་ཏོག་ཟེར་ན་ཕ་ལ་ཝར་ར། སྣ་ཚོགས་ཟེར་ན་ཝེ་རའི་ཊི། Different kind ར། འདྲ་མི་འདྲ། གང་སར་སྐྱེ་ལབ་ན་ཨེ་ནི་ཝེར། ས་ཆ་གང་ས་ག་ལ་མེ་ཏོག་སྙིང་རྗེ་མོ་འདི་འདྲ་དབྱར་ཁར་སྐྱེ་གི་འདུག་ཟེར་ར། དེར། ཡ་ཡ། ཨ་ནི་ད་ཚང་མ་ཀློག་ཚར་ར། ཡ་ཡ་ཡ། ཀློག་མེད་མཁན་ཡོད་མ་རེད་ད། ཚང་མ་ཀློག་ཚར་ད། ཡ་ཡ་ཡ། ཚང་མ་དཔེ་ཡག་པོ་ཀློག་ད་ཁ་སང་ང་ཚོ་པ་ལོ་ཟེར་ཞིང་རྨོ་བ་ཟེར་དེ་ཁྱོད་ཚོ་ཡག་པོ་མགོ་ཚོས་མ་སོང་། དེ་ངས་དེ་ལབ་ཡིན་ད་ལོ། ད་ངས་ཁྱོད་ཚོ་འདི་ནང་ལ་བ་ཚང་གྱོན་གྱི་ཡིན་ད་ལོ། You can feel ར། ངས་ཡི་གེ་ཏོ་ཀློག་ཡོད། ཁྱོད་ཚོ་ཉན་ཨ་ཉན་ཨ། མེ་ཏོག་བཞད་པའི་དུས་ཚིགས་ནི་ག་རེ་རེད། མེ་ཏོག་བཞད་པའི་དུས་ཚིགས། དཔྱིད་ཀ། དཔྱིད་ཀ། ད་རང་། དཔྱིད་ཀ་ར། སི་པྲིང་། དཔྱིད་ཀ་དུས་ཚིགས་ལ་མེ་ཏོག་བཞད། ལོ་མ་ལྗང་ཁུ་དེ་ཚོ་བཞད་འགོ་བཙུགས། སྤུ་གུ་བྱིའུ་དེ་ཚོ་ལ་སྤུ་གུ་བཞད་འགོ་བཙུགས། བྱིའུ་བྱི་ཕྲུག་བཞད་འགོ་བཙུགས་ར། མེ་ཏོག་བཞད་པའི་དུས་ཚིགས་ནི་དཔྱིད་ཀ་ཡིན་ཟེར་ར། ད་རང་། ཆུ་རྩེད། ཆ་ཞིག་ཆུ་གི་ནང་རྩེད་མོ་རྩེ་ཡོད་ར། ཆུ་རྩེད་བཞད་པའི་དུས་ཚིགས་ནི་ག་དུས་རེད། དབྱར་ཁ། དབྱར་ཁ། ད་རང་དབྱར་ཁ། Summer time ར། Rainy season. དབྱར་ཁ་གི་དུས་ཚོད་ལ་ང་ཚོ་ཉི་མ་དྲོ་པོ་ཡོད་རེད། ནི་ཆུ་གི་ནང་རྩེད་མོ་རྩེ་སྐྱིད་པོ་བྱེད་འདུག་ར། ད་རང་ཡ་ཡ། ཨ་ནི་དེ་ཡིན་ད། ལྗོན་ཤིང་གི་ལོ་མ་སེར་པོ་གྱུར་ནས་ལྷུང་བའི་གི་དུས་ཚིགས་ནི་ཟེར་ར། སྟོན་ཁ། སྟོན་ཁ། ཡ་ཡ། ཏིས་གོ་ཏིས་གོ། བསྟན་འཛིན་མཚོ་མོ་གི་དེ་ཁ་པར་ཞིག་སླེབས། ཁྱོད་ནི་ཆོས་ཡོང་། ཁྱོད་རང་ལོ་མི་འདུག་ལྗོན་ཤིང་སེར་པོ་ཆགས་དུས། ཧ་ལོ། ལ་ད་བསྟན་འཛིན་མཚོ་མོ། ཨ་ལས་ཁྱོད་རང་ཡར་འཛུལ་ཐུབ་མི་འདུག་ཏིས་གོ་ངས་ཁྱོད་རང་ཡར་ཨིན་ཝའིཊ་བྱེད་འོ་ལོ། བསྟན་འཛིན་མཚོ་མོ། Just invite you. Okay. ཏིས་གོ་བསྟན་འཛིན་མཚོ་མོ་མར་ཕུད་ཚར་ཤག་ངས་ཡར་གཡུག་ཡར་བླུག་ར། བསྟན་འཛིན་མཚོ་མོ་མར་ཕུད་ཚར་ཤག་སུས་ཕུད་ར། སུས་ཕུད་ན་ང་ཧ་མ་སོང་། བསྟན་འཛིན་མཚོ་མོ། ངས་ཁྱོད་ཨིན་ཝའིཊ་བྱས་ཤག་ཁྱོད་ཚོ་ཕུད་ཡིན་པས། བསྟན་འཛིན་མཚོ་མོ་ཕུད་མེད་ཨ། ཕུད་མེད། ཨ་ཧོ་མེད། ཕུད་མེད། མེད། དེ་ད་ཁོ་ལས། བསྟན་འཛིན་མཚོ་མོ། Can I hear me? གོ་དེ་བསྟན་འཛིན་མཚོ་མོ། ཨ་མ་ང་ནུ་ལ་ད་ཙི་ཤི་འདུག་བསྟན་འཛིན་མཚོ་མོ། ལ། ད་ཡར་སླེབས་ཚར་སོང་ར། ཧ། ཁྱོད་རང་མར་ཕུད་མཁན་སུ་ཡིན་ཧ་གོ་དེ། ཨ་ཧ་ང་དེ་ཧ་གོ་མ་སོང་། ད་ག་རེ་ཁོ་ཁྱོད་ཚོ་སྤུ་གུ་གཅིག་གཅིག་ཀོན་ཊོལ་ལེན་ཐུབ་ཀྱི་མ་རེད། ག་རེ་ཕུད་ཡིན་ན་ཁྱོད་རང་གནས་རྙིང་ཤོས་ཡིན་གྱི་རེད། ང་ཚོ་ལེན་ཐུབ་མ་རེད། སྔོན་མ་ལེན་ཐུབ་མ་རེད། རྒན་ལགས། ལ་ད། ང་ལ་ཐེངས་མ་གཅིག་མི་གཅིག་ཕུད་སོང་། ཨ་ལས། ང་ལ་ཡང་། ཕུད་མཁན་ཧ་གོ་མི་འདུག་ར་ང་ཚོ། ང་ལ། དཔེ་ཉན་ཧ་གོ་སོང་ན་ང་ཚོ་ཡ་འདི་རྩིས་སྤྲད་གི་རེད་ད་ལོ། འདི་དགེ་བ་བཟང་པོ་ལབ་ཤི་དོ་ཁོ་རྩིས་སྤྲད་གི་རེད་ད་དཔེ་ཉན་ཧ་གོ་སོང་ན། ཁོ་ཚོ་དེ་འདྲ་བྱས་ནས་ཀོན་ཊོལ་ལེན་ནས་ཕུད་མ་ཤོག་ཨ་ལོ། ཨ་ནི་གནས་ཤིག་བཞག་ར་ང་ཚོ་སློབ་ཚན་མ་འགྲོ་ཏོག་མ་རེད་ལོ། ཡ་ཡ་ཡ། ད་འདི་ད། ལྗོན་ཤིང་གི་ལོ་མ་སེར་པོར་གྱུར་ནས་ལྷུང་བའི་གི་དུས་ཚིགས་ནི་ག་དུས་རེད། སྟོན་ཀ། སྟོན་ཀ། ད་ངས་ཁ་སང་གང་ལ་ཡིན་པ། ལོ་མ་འཐོར་ལོ་མ་ལྷུང་ལོ་མ་ཟག་ཟེར་གཅིག་པ་རེད་ད་ལོ། འདི་ལ་ད་ལ་ཤ་ལྷུང་ང་ལྷུང་བྲིས་འདུག་ར། ཨ་ནི་ལོ་མ་ཟག་པ་ཤིང་སྡོང་གི་ལོ་མ་དེ་ཚོ་མར་ས་ལ་ཟག་པ་རེད་ད་ར། དེ་སྟོན་ཀ་རེད་ཡིན་ཟེར། ས་ཏོ་ཏ་ན་རོ་ཏོ་ནས་སྟོན་ཀ་གི་དུས་ཚོད་དེ་ཡིན་ཟེར། ཡ་ཡ། ཨ་ནི་ཁ་བ་ལྷབ་ལྷུབ་འབབ་པའི་དུས་ཚིགས་ག་དུས་རེད། དགུན་ཁ། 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 ད་ར་དགུན་ཁ། དགུན་ཁ། Winter season. དགུན་ཁ་གི་དུས་ཚོད་ལ་ཁ་བ་མང་པོ་འབབ་གི་རེད་ཟེར་ར། ཨོ་རྒན་ལགས། ང་ཁྱེད་མཐོང་གི་མི་འདུག་ག་བྱས་ན་ང་དེ། ངས་སི་ཀི་རིན་ཤེར་བཟོ་བྱས། ཨ་ལེ་འོ་ད་མཐོང་གི་འདུག་ད་མཐོང་གི་འདུག་མཐོང་གི་འདུག་ར། ཡ་ཡ། ད་ང་ཚོ་དེ་ལ་ཚིག་ཁ་ཤས་ཚིག་བཞི་འགྲོ་ཡིན་ད་ལོ། དེ་ལས་ང་ཚོ་འཛིན་གྲྭ་ཚར་ཡིན། དེ། མདུན་ཟེར་ར། ངའི་མདུན་དུ། In front of me. ངའི་སྔ་སོ་དེར་ཟེར་ར། ངའི་སྔུན་དུ། ཧ་གོ་ས་རེད། ངའི་མདུན་དུ་ཟེར་ན། ངའི་མདུན་དུ་དེབ་མང་པོ་ཡོད་ཟེར་ར། ངའི་མདུན་དུ་ལ་ནི་འདི་ཧ་གོ་ས་རེད། མ་འོངས་ད་ཞིག་མདུན་ནི་མདུན་ལ་ front. In front of me, lot of books. ར། ངའི་སྔ་སོ་ངའི་མདུན་དུ་དེབ་མང་པོ་ཡོད། ངའི་རྒྱབ་ཏུ། ངའི་རྒྱབ་ཏུ་འཛིན་གྲོགས་མང་པོ་ཡོད། འཛིན་གྲོགས་ཡོད། My back side. ར། ངའི་གཡས་སུ། གཡས་སུ་ཟེར་ན་ག་རེ། ལག་པ་གཡས་པ་ཕྱོགས་ལ། Right side. ར། Right side. ང་ཚོ་ཡི་གེ་བྲིས་རེད་ག་མང་ཆེ་བ་ག་གེ་བྲིས་རེད། ལག་པ་གཡས་པ་བྲིས་ར། གཡས་སུ། ངའི་གཡས་སུ། ངའི་གཡོན་དུ། གཡོན་ཟེར་ར་གཡོན། Left side. Left side ཕྱོགས་ལ་ཡང་ངའི་གྲོགས་མོ་གཅིག་བསྡད་ཡོད་ཟེར་ར། ངའི་གྲོགས་པོ་གཅིག་བསྡད་ཡོད་དེ་འདྲ་ལབ་ཡ་ར། ངའི་ལག་པ་གཡས་སུ་འཛིན་གྲྭའི་སྒེའུ་ཁུང་ཡོད་རེད་ཟེར་ར། Window. ད་ང་ཚོ་གི་དེ་ག་འདྲ་དྲན་དུ་བལྟ་ཡིན་ད་ལོ། འདི་ནང་ལྟ་ཁྱོད་ཚོ། ངའི་སྔུན་དུ་བཀྲ་ཤིས་ཚེ་རིང་ཡོད་ཟེར། ངའི་སྔ་སོ་དུ་འཛིན་གྲྭ་ནང་སྤུ་གུ་མང་པོ་བསྡད་འདུག་ར་འདི་ལ། ཨ་ནི་འདི་སྤུ་གུ་འདི་རེད་ད། ཁོ་རང་སྐད་ཆ་བཤད་ཀྱི་རེད་ལ། ཁོ་རང་གིས་ངའི་སྔུན་དུ་བཀྲ་ཤིས་ཚེ་རིང་ཡིན། འདི་ལ་སྤུ་གུ་འདི་ལ་བཀྲ་ཤིས་ཚེ་རིང་ཟེར། གང་ཡིན་དེ་ངའི་སྔ་སོ་དུ་ཡོད་ཟེར། ངའི་སྔུན་དུ་ཡོད་ཟེར། ངའི་མདུན་དུ་ཡོད་ཟེར་ར། ངའི་སྔུན་དུ་བཀྲ་ཤིས་ཡོད། ཚེ་རིང་བཀྲ་ཤིས་ཡོད། ངའི་རྗེས་སུ་མེ་ཏོག་མཚོ་མོ་ཡོད། ངའི་རྗེས་སུ་ལབ་ན་འདི་རྒྱབ་ལོགས་བུ་མོ་ཞིག་འདུག་དེ་ལ་མེ་ཏོག་མཚོ་མོ་ཡོད་རེད་ཟེར། རྒྱབ་དེ་ར། རྒྱབ་དེ་མེ་ཏོག་མཚོ་མོ་ཡོད། ཨ་ནི་ངའི་གཡས་སུ་ཚེ་རིང་སྒྲོལ་མ་ཡོད། ཁོ་རང་གི་ལག་པ་གཡས་ཕྱོགས་ལ་ཚེ་རིང་སྒྲོལ་མ་ཡོད་རེད་ཟེར་ར། འདིར་རེད་ཤག་འདི་ཚེ་རིང་སྒྲོལ་མ། ཨ་ནི་ངའི་གཡོན་དུ་རྡོ་རྗེ་རྣམ་རྒྱལ་ཡོད། ཨ་ནི་འདི་གཡོན་ཕྱོགས་རེད་འདུག་ར། གཡོན་ཕྱོགས་ལ། Left side. Left side ཕྱོགས་ལ་རྡོ་རྗེ་རྣམ་རྒྱལ་ཡོད་རེད། ཧ་གོ་སོང་། དཔེར་ན་མདུན་དུ་ཟེར་ཡ་དེ་དང་སྔུན་དུ་ཟེར་མཁན་གཅིག་པ་རེད་འདུག་ར། མ་འོངས་ད་ཞིག་མདུན་ན་མདུན། མདུན་དུ། སྔུན་དུ་ཟེར་ར། རྒྱབ་ཏུ་ཟེར་ན་ངའི་རྗེས་སུ་ཟེར། རྗེས་སུ་མེ་ཏོག་མཚོ་མོ་ཡོད་ཟེར་ར། གཡས་སུ་ཟེར་ན་ད་ག་རང་གཅིག་པ་རེད་ཤག་འདི་གཡས་སུ་རེད་ད། གཡས་སུ་ཚེ་རིང་སྒྲོལ་མ་ཡོད། གཡོན་དུ་རྡོ་རྗེ་རྣམ་རྒྱལ་ཡོད། གཡོན་ལ་ left side ཕྱོགས་ལ་རྡོ་རྗེ་རྣམ་རྒྱལ་ཟེར་ཡ་དེ་ཡོད་རེད་ཟེར་ར། ཨ་ནི་པར་རིས་ལ་མ་བལྟས་ནས་ང་ཚོ་ལྟ་ད། ཚེ་རིང་བཀྲ་ཤིས་ཟེར་ན་བུ་གཅིག་གི་མིང་ཡིན་ས་ར། མེ་ཏོག་མཚོ་མོ་ཟེར་ན་བུ་མོ་གཅིག་གི་མིང་ཡིན་ས་རེད། ཚེ་རིང་སྒྲོལ་མ་ཟེར་ན་བུ་མོ་གཅིག་གི་མིང་ཡིན་ས་རེད། རྡོ་རྗེ་རྣམ་རྒྱལ་ཟེར་ན་བུ་གཅིག་གི་མིང་ཡིན་ས་རེད། ང་ཚོ་མིང་དེ་ལ་བལྟས་ནས་མིང་བཏགས་ས་མི་དེ་བུ་ཡིན་འདུག་བུ་མོ་ཡིན་ཧ་གོ་གི་འདུག་ར། ང་ཚོ་བོད་པ་མིང་ལ་ཁྱད་ཆོས་དེ་འདྲ་ཡོད། མགོ་ཚོས་སོང་། ཡ་ཡ་ཡ། ཨོ་ཡ། ཨ་ནི་ད་ང་ཚོ་ཐིག་གོ་ལ་མ་ཡོང་ཅི་ཏིས་འགྲོ་ཡི་ད་ལོ། ཏིས་གོ་ཨ། ཁ་སང་ང་ཚོ་འདི་མགོ་ཡག་པོ་ཞིག་རེད་ཚུད་ཡོད་མ་རེད་ད། ད་དེ་རིང་ང་ཚོ་དེ་འགྲོ་དེ་ནི་ཚར་ཡིན། ད་ཁ་སང་ང་ཚོ་ཞིང་པ་ལ་ཡིན་པ། ཞིང་པ་ farmer. Peasant. ཞིང་པ་ཟེར་ན་ག་ལ་བར་ཟེར་ན་ཞིང་ཁ་ལ་ས་བོན་མར་བཏབ། ཨ་ནི་གྲོ་འབྲས་ནས་ཨ་ནི་ཞིང་ཁ་ལ་ད་འདྲ་མི་འདྲ་མང་པོ་བཏབ་ཡ་རེད། དེ་ཚོ་ལ་བརྟེན་ནས་འཚོ་བ་སྐྱེལ་ནས་བསྡད་ནས་ཡིན་མི་དེ་ཚོ་ལ་ག་ལ་བར་ཞིང་པ་ལབ་ར། ཧ་གོ་སོང་། ཞིང་པ། ཨ་ནི་ཞིང་ཁ་ལ་བརྟེན་ནས་འཚོ་བ་སྐྱེལ་ནས་བསྡད་ནས་ཡིན་མི་དེ་ཚོ་ལ་ག་ལ་བར་ཞིང་པ་ལབ་ར། ཨ་ནི་ཚོང་རྒྱག་ནས་འཚོ་བ་སྐྱེལ་དེ་ཚོ་ལ་ཚོང་པ་ཟེར་གི་ར། ཨ་ནི་དེ་ཞིང་རྨོ་བ་ཟེར་གི་འདུག་ཞ་ག་གི་ཞིང་ང་ཞིང་། ར་མ་བཏགས་རྨ་ན་རོ་རྨོ་བ། ཞིང་རྨོ་བ། པློ་ལ་ར། པློ་ཝིང་པློ། འདི་PLOWGH་པློ་ཟེར་གི་འདུག་ཨ། ཞིང་རྨོ་བ་ཟེར་དེ་རེད། ཨ་ནི་ཞིང་རྨོ་སྟངས་ལ་ཁ་སང་ངས་ལབ་ཡིན་པ། བ་ཕྱུགས་ཡིན་ན་འདྲ་གཡོག་ཡིན་ན་འདྲ་རྟ་ཡིན་ན་འདྲ་གཉིས། བ་ཕྱུགས་གཉིས་ཀྱི་བར་ལ་ཤིང་གཅིག་བཞག་ཨ་ནི་དཀྱིལ་མ་ལ་ཅོག་ཙེ་ནོ་བོ་ཞིག་ས་ལ་བྲིས་ནས་ས་དེ་ཚོ་ཡར་བརྐོ་ཡ་ལ་ག་ལབ་རེད། ཞིང་རྨོ་བ། ཡང་མིན་ན་ཙེ་དང་མི་གཉིས་ཀྱི་བར་ལ་དེ་ལྕགས་བཞག་ལྕགས་དེ་གི་བར་ཅོག་ཙེ་ནོ་བོ་ཞིག་ས་ལ་བཙུགས་ཡོད་རེད། ཨ་ནི་ས་དེ་ཚོ་ཡར་བརྐོ་བ་ལ་ག་ལབ་རེད། ས་ཡར་བརྐོ་ཡ་དེ་ལ་ས་བྲི་བ་དེ་ལ་ཞིང་རྨོ་བ། ཨ་ནི་ད་ལྟ་འདི་ཊེག་ཊར་འདུག་ར། ཨ་ནི་དེ་JCB་གི་རྨོ་ཡ་ཡོད་རེད། ཨ་ནི་འཕྲུལ་ཆས་དེ་ཚོ་བར་ལ་ལྕགས་དེ་འདྲ་ས་ལ་བྲིས་ནས་ཡར་ས་བརྐོ་བ་ས་བྲི་བ་ལ་ཞིང་ཁ་རྨོ་བ་ཟེར་ར། ཞིང་རྨོ་བ་ལ་ན་ཧ་གོ་སོང་ད། ཞིང་པ་ཞིང་རྨོ་བ་ཟེར་ན་ད་ང་ཚོ་ཧ་གོ་ཚར་ད་ལོ། ཨ་ནི་ང་ཚོ་འདི་འབྲུ་རིགས་ལབ་ཞིག་འདུག་ར། ཀྲོབ་སི། ཀྲོབ་སི་འབྲུ་རིགས་ལོ་ཏོག་ཨོམ་བར་དང་འདྲ་ཞིང་འབྲུ་ར་ཁུ་ར་ཀ་སེ་རིགས་འབྲུ་རིགས་ང་ཚོ་ཟ་ཡ་མང་པོ་ཡོད། འབྲས་དང་ད་ལི། ཨ་ནི་གྲོ། ར། སྲན་མ། ནས། དེ་ཚོ་ཚང་མ་ག་རེ་རེད། འབྲུ་རིགས། ར། དེ་ལས་ཁྱོད་ཚོ་འདི་ཧ་གོ་ཡ། ཨལ་མོན་ཌི་དང་ཁེ་ཤོ་ལབ་ཡ་དེ་འདྲ་ང་ཚོ་བཅུད་ཆེན་པོ་དེ་འདྲ་ཡོད་ར། ཧ་གོ་ཡ། ཌྲའི་གྷི་རེབ་སི། རྒུན་འབྲུམ་སྐམ་པོ་སོང་ས་ཞིག་དེ་འདྲ་འདུག་ར། ཁོང་ཚོ་དེ་ཚོ་ཚང་མ་འབྲུ་རིགས་རེད་ད་ལོ། འབྲུ་རིགས། ཧ་གོ་སོང་། ད་ལྟ་འདི་ཁྱོད་ཚོ་བོ་རའི་ནང་ལ་དེ་ཚོང་དེ་སེག་ནང་ལ་ཡིན་གྱི་དེ་ཚོ། དེ་རེད། ཡ་ཡ། ཨ་ནི་ཁ་སང་ངས་ཁྱོད་ཚོ་ཏིས་ནོར་ཚར་འདུག་ད་དེ་ལ། ཁ་སང་ངས་སྨྱུ་གུ་ལ་ག་ལབ་རེད། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་ཞབས་ཀྱུ་གུ། དེ་སྨྱུ་གུ་དེ་ག་རེ་རེད། ང་ཚོ་པེན་སྨྱུ་གུ་ཡི་གེ་བྲི་ཡག་གི་སྨྱུ་གུ་བྱེད་ཨ། དེ་ལ་ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་སྨྱུ་གུ་རེད། འདི་ལ་ག་ལབ། ང་ཚོ་སེབ་ལིང་ལབ་ཡོད། སེབ་ལིང་། སི་པ་རོ་ཊི། དཔེར་ན་འདི་ས་བོན་ཟེར་ན་ཧ་གོ་གི་ར། འདི་འབྲུ་རྐང་གཅིག་གཅིག་དེ་ཚོ་ལ་ག་ལབ་རེད། ས་བོན་ལབ་གི་ར། དེ་ས་འོག་ལ་མར་མནན་དེ་མགོ་ལ་ཆུ་རྒྱག་ཉི་མ་གི་ཡག་པོ་སྤྲད་སོང་ན་དེ་ནས་ཡར་སྐྱེས་སླེབས་གི་ར། དེ་ས་བོན་བཏབ་པ། དཔེར་ན་འདི་ལ་ས་ཡར་བརྐོ་གི་འདུག་ར། ས་ཡར་བྲུས། ཨ་ནི་དེ་འོག་ས་འོག་ལ་མར་ག་རེ་མནན་གི་འདུག་འབྲུ་དེ་ཚོ་རྐང་གཅིག་གཅིག་གཅིག་བྱས་ནས་བཞག་གི་འདུག་ར། དེ་ལ་ས་བོན་བཏབ་པ། ས་བོན་བཏབ་པ་ལབ་ན་ཧ་གོ་ས་རེད་ད། ས་བོན་བཏབ་པ་ལབ་ན་ཧ་གོ་ས་རེད་ད། ཧ་གོ་སོང་། ཡ་ཡ། ཨ་ནི་ས་བོན་བཏབ་ཚར་དེ་སྒང་ལ་ས་མར་མནན། ས་འོག་ལ་མནན། དེ་མགོ་ལ་ཆུ་བླུགས། ཨ་ནི་ཉི་མ་དྲོན་པོ་སླེབས། རླུང་དེ་ཚོ་སླེབས། ཏག་ཏག་ཆགས་སོང་ན་ཨ་ནི་དེ་འདྲ་འདྲ་བོ་ཡར་སྐྱེས་སླེབས་ར། གྷི་རོ་ཝིང་། དེ་ལ་དེ་དང་པོ་ཡར་སྐྱེས་དེ་ལ་ག་ལབ་རེད། ས་བོན་མར་བཏབ་ནས་དང་པོ་ཡར་སྐྱེས་དེ་ལ་མྱུ་གུ་འབུས་པ། ར། ཧ་གོ་སོང་། མ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ག་ཞབས་ཀྱུ་གུ། འ་འོག་པ་ཞབས་འབུ་ས་འབུས། མྱུ་གུ་འབུས་པ། མྱུ་གུ་འབུས་པ། མགོ་ཚོས་ཚར་ད། ད་མྱུ་གུ་འབུས་པ་ཟེར་ན། ཁ་སང་ང་ཚོ་ཏིས་ནོར་ཚར་འདུག་ར། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་བྲིས་འདུག་དེ་རེད་མི་འདུག་མ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ག་ཞབས་ཀྱུ་གུ། མྱུ་གུ་རེད་འདུག་ར། ཨ་ནི་ནོར་ལས་དེ་ཡིན་ད། ནོར་ལས། དབྱར་ཁ་སྟོན་ཁ་གཉིས་དེ་བྲི་དེབ་མགོ་ལ་མར་ཡག་པོ་བྱས་ནས་བྲིས། ཨ་ནི་ཉི་མ་གཅིག་ལ་བྲིས་མ་ཚར་ན་འགྲིག་རེད། ཁྱོད་ཚོ་ཉི་མ་དེ་པར་ཉི་མ་ལྔ་ཟེར་ཡ་ར། ཉི་མ་རེ་ལ་ཏིས་ཏིས་བྲིས། ཨ་ནི་རྗེས་ལ་ཁྱོད་ཚོ་ང་འགྲེལ་བཤད་རྒྱག་དགོས་རེད་ད་ལོ། ཁྱོད་ཚོ་དེ་དབྱར་ཁ་ཟེར་དེ་ང་ལ་ཚིག་འགྲེལ་བཤད་རྒྱག་ཡ་རེད་ད་རྗེས་ལ། ངས་སྐད་ཆ་དྲིས་རེད་ད། ཨ་ནི་ཡོངས་རྫོགས་ཟེར། ཚིག་གཅིག་གཅིག་སྐད་ཆ་དྲིས་རེད་ད། ཚང་མ་དྲིས་རེད་ད། དཔེར་ན་འབྲུ་རིགས་ཟེར་ན་ག་རེ་ལབ་རེད། འབྲུ་རིགས་ཟེར་ན་ག་རེ་རེད། ཤིང་ཏོག་ཟེར་ན་ག་རེ་རེད། ཨ་ནི་ང་ཚོ་དབྱར་ཁ། ཨ་ནི་དབྱར་ཁ་དེ་ཚོ་གཅིག་བྱེའུ་རེད། དབྱར་ཁ་དང་སྟོན་ཁ་ཟེར་ཞིག་འདུག་ཨ། འདི། དཔེ་ཆ་གཉིས་འདུག་ར། ཤོག་ལྷེ་གཉིས། དེ་བྲི་དེབ་མགོ་ལ་མར་ཡག་པོ་ཡིག་གཟུགས་ཡར་རྒྱས་ཡོང་ཡ་ཆེད་དུ་ཡག་པོ་བྱས་ནས་མར་བྲིས། ཡིག་གཟུགས་ག་རེ་དཔེ་ལྟ་དགོས་འདུག་ཟེར་ན། དཔེ་ང་ཚོ་ཨིན་སི་ཊ་གྷི་རམ་ནང་ལ་བི་ཌི་ཡོ་མང་པོ་བླུགས་འདུག་ར། དེ་ཚོ་ཡིན་ན་འདྲ། ཡིག་གཟུགས་དེ་ཚོ་ཡག་པོ་བྱས་ནས་ལྟ། འདི་ལ་ལྟ་ན་འགྲིག་རེད། འདི་ནང་བཞིན་ཞིག་ལྟ་ནས་མར་བྲིས། ཡག་པོ་བྱས་ནས་བྲིས་ར། ཨ་ནི་རྗེས་ལ་ངས་ཁོ་ཚོ་སྐད་ཆ་དྲི་གི་རེད་ད། རླུང་གྲང་མོ་ལྡང་བ་ཟེར་ན་ག་ལབ་རེད། ར། ཨ་ནི་ཤིང་སྡོང་ཟེར་ན་ག་རེ་རེད་ཟེར། ལོ་མ་ཟེར་ན་ག་རེ་རེད་ཟེར། གནམ་གཤིས་ཟེར་ན་ག་རེ་རེད་ཟེར། ངས་སྐད་ཆ་དྲིས། ཁྱོད་ཚོ་གཅིག་གིས་འགྲེལ་བཤད་རྒྱག་ཡ་རེད་ད། ནོར་ལས་དེ་རེད་ད་ལོ། ནོར་ལས་དེ་གཉིས་རེད། དབྱར་ཁ་དང་སྟོན་ཁ་གཉིས་ར། ཧེ་ལོ། ཡ་ད་ངས་རི་ཀོཌ།